རྩོམ་པ་པོ་གི་མྱིང་ང་ཉི་མ་བཟང་བོ་དེ་ཟེར་ཡོད་གི། ད་འུ་ཆོ་གི་བཤད་རྒྱུའི་ནང་དོན་འདི་མོ་ཟིག་གསུམ་ཡོད་གི་ཡ། ལོག་འགྲེལ་ཟེར་ཡོད་གི། བརྗོད་སྙིང་ཟེར་ཡོད་གི། སྒྱུ་རྩལ་གྱི་ཁྱད་ཆོས་ཟེར་ཡོད་གི། འདི་སྔ་མ་གི་ལྟར་རེད། རྩོམ་པ་པོ་གི་ལོ་རྒྱུས་མདོར་བསྡུས་མེད་གི་མོ་ར། ད་ལྟ་གཙོ་བོ་རྩོམ་པ་པོ་འདིས་རྩོམ་མང་ཟིག་མ་བྲིས་ཁ་ཟིག་རེད། འོ་ཟིག་མང་རིག་རྒྱུ་མེད་གི། དེ་འཕྲོ་གི་རྩོམ་པ་པོ་གི་ལོ་རྒྱུས་ངོ་སྤྲོད་བཞག་ནི་ར་མང་མཐོང་རྒྱུ་མེད་གི། ད་རྩོམ་པ་པོ་འདི་ཡིན་རྒྱུ་ག་གི་ཡིན་གོ་གི། དེ་ཡུལ་ཤུལ་ཡིན་གོ་གི། ཡུལ་ཤུལ་བ་རེད། ད་སྤྱིར་ན་ཡུལ་ཤུལ་བ་གི་ནང་ན་རྩོམ་བྲིས་ཡོད་ནི་ཉུང་ཉུང་རེད་དྲ་ར། ཉི་མ་བཟང་བོ་འདི་ཉི་མ་དང་ཟླ་བ་ཟེར་གོ་ནོ་སྙན་ངག་འདི་ད་ཨོ་འདི་ཁ་ཡིག་ར་ཆེ་འདུག་ག། ཉི་ཟླ་རུ་སྙན་ཚིག་ཟེར་ཞོག་གོ་མོ། ཡ་ད་འདི་ཆེ་སོང་ཟིག། ཉི་མ་དང་ཟླ་བ་ཡིན་ན་ཡ། དེ་རེད། ད་བཤད་ནོ་རྩོམ་པ་པོ་གི་ལོ་རྒྱུས་མང་ཟིག་བཙལ་ན་མི་རྙེད་གི། དེ་ན་ད་སྙན་ངག་པ་འདི་སྙན་ངག་མང་ཅིག་མེད་གི་ར་ར། ཉི་མ་དང་ཟླ་བ་ཟེར་ནོ་འདི་སྙན་ངག་མཆོག་ཏུ་གྱུར་བ་ཟིག་རེད་ད། སྙན་ངག་ནང་གི་སྙན་ངག་ཡག་པ་ཟིག་རེད། སྙན་ངག་འདིའི་བརྗོད་བྱ་གི་སོང་ན་འདི་བརྩེ་དུང་མཚོན་པའི་སྙན་ངག་རེད། ད་ང་འུ་ཆོས་བཤད་ནོ་གི་སྙན་ངག་ཐམས་ཅད་པོ་ཡིན་ན་འདི་ཕོ་མོ་གི་བརྩེ་དུང་མཚོན་པའི་སྙན་ངག་དེ་མ་རེད་མོ། ཚང་མ་ཡིན་ན་ཅིག་མི་རིགས་ཀྱི་ལོ་རྒྱུས་དང་འབྲེལ་དོན་ནི་དེ་མོ་ཏག་ཏག་ར། དེ་ནོ་སྟབས་ཀྱི་སྙན་ངག་ལ་མཚོན་གྱི་ན། མི་བུ་གི་སེམས་ཀྱི་ཚོར་བ་བྲིས་པ་དེ་དག་དེ་ཉུང་ཉུང་རེད། ཡང་ན་མི་བུ་ཟིག་གི་ཚོར་བ་བྲིས་པ་དེ་ཉུང་ཉུང་རེད། ད་གཙོ་བོ་ཁུ་གི་ཆི་བྲིས་ཡོད་ནི་ཟེར་ན། མི་རིགས་ཀྱི་ལོ་རྒྱུས། ཨ་ཡ་དེ་ཡང་ན་ཡིན་ན་དེ་མི་རིགས་ཀྱི་སྤྱི་ཚོགས་ཀྱི་རྣམ་པ། འདི་ཚང་མ་གི་བྲིས་ཡོད་ནོ་ཡིན་ན་ད་གི་བཤད་གོ་ནོ་དེ་བརྗོད་བྱ་ཆེ་བོ་གི་རྩོམ་ཏག་ཏག་རེད། དེ་ན་ད་འུ་ཆོས་ར་དེ་བརྩེ་དུང་མཚོན་པའི་སྙན་ངག་འདི་གཅིག་ག་ར་བཤད་མ་མྱོང་ནི་རེད། ད་ང་ཡང་ཆེད་ཉིན་བཤད་མྱོང་ནི་མ་རེད། དེ་གཅིག་རེད། དེ་འཕྲོ་གི་བོད་ཀྱི་རྩོམ་པ་པོ་རིགས་ཀྱི་ངོས་ནས་བཤད་ཀྱི་ན་ར། ད་གི་བརྩེ་དུང་མཚོན་པའི་སྙན་ངག་བྲིས་ནས་བརྩེ་དུང་མཚོན་པའི་སྙན་ངག་དེ་ཡག་པ་ཟིག་བྲིས་ཞོག་ནི་ཤིན་ཏུ་ཉུང་ཉུང་རེད། འདི་ཙིག་ཟིག་ཡ་མཚར་རྒྱུ་ཟིག་ཡིན་ནི་རེད། སྤྱིར་བཏང་གི་མཚོན་གྱི་ན་མྱི་སུ་དང་སུ་ཟིག་མཚོན་གྱི་ན་ར། དེ་ཐོག་མ་གི་སེམས་ཀྱི་ཚོར་བ་དེ་གཙོ་བོ་སུ་ཡིན་རྒྱུ་ཟེར་ན། རང་གི་བརྩེ་དུང་ལས་ཕོ་མོ་གི་བརྩེ་དུང་ལས་བྱུང་བའི་སེམས་ཀྱི་ཚོར་བ་དེ་ཡིན་རྒྱུ་རེད། རེད་དྲ་ར་བོད་ཀྱི་སྙན་ངག་པ་རྣམས་ཀྱིས་རང་གི་ད་གི་བཤད་གོ་ནོ་ཕོ་མོ་གི་བརྩེ་དུང་ལས་བརྩམས་པའི་སྙན་ངག་བྲིས་ཞོག་ནི་ཉུང་ཉུང་རེད། ཨ་ཡ་ཉུང་ནི་མི་ཚད་གི་ད་བྲིས་ནོ་རིགས་ཀྱི་སྤུས་ཀ་ར་མི་ཧྲ་གི་ཟེར། ཨ་ཡ་སྤུས་ཀ་ར་ལེགས་པོ་མ་རེད། དེ་ནོ་ད་གི་བོད་ཀྱི་སྙན་ངག་པ་རྣམས་ཀྱིས་སྙན་ངག་གི་བརྗོད་བྱ་དེ་སྔར་བཞིན་དུ་ཆི་རེད་ཟེར་ན་གཙོ་བོ་བརྗོད་བྱ་རྒྱ་ཆེན་པོ། མི་རིགས་ཀྱི་ལོ་རྒྱུས་དང་མི་རིགས་ཀྱི་འཕེལ་རྒྱས་དང་འབྲེལ་དོན་ནི་དེ་མོ་གི་སྙན་ངག་ཏག་ཏག་རེད། དེ་ན་ད་འདི་དང་འདི་ན་ཙིག་ཟིག་ཡ་མཚར་རྒྱུའི་དོན་དག་ཟིག་ཡོད་ནི་རེད། བོད་ཀྱི་སྙན་ངག་པ་རྣམས་ཀྱིས་བརྩེ་དུང་མཚོན་པའི་སྙན་ངག་ལེགས་པོ་ཅི་ཞིག་འབྲི་མ་ཐུབ་ནི་རེད། དེ་ན་འདང་རྒྱག་རྒྱུ་ཟིག་ཡོད་གི། འོ་ན་ད་ཚང་གི་ཉི་མ་དང་ཟླ་བ་ཟེར་གོ་ནོ་འདི་ད་སྙན་ངག་ཆེ་དེ་ར་ཐུང་ཐུང་ཟིག་རེད་མོ། ཡ་འདི་རེད། དེ་སྐྱ་རེངས་ཀྱི་གོམ་འགྲོས་དང་བསྟུན་ཏེ་གཡང་དཀར་གྱི་ལུག་ཁྱུ་དང་མཉམ་དུ། ངས་རྩྭ་ཐང་གི་ཕང་བ་ལས་གསེར་མདངས་ཀྱི་ཉི་མ་ཞིག་བླངས་ནས་རུམ་དུ་བཅུག་སྟེ་ཁྱོད་ཀྱི་ཕྱོགས་སུ་བསྐྱོད། སྲོད་དུས་ཀྱི་མཚམས་སྤྲིན་དང་བསྡེབས་ཏེ་ལྷས་མཐའ་ཡི་སྦྲ་གུར་གྱི་འགྲམ་དུ། ཁྱོད་ཀྱིས་འོད་ཟེར་འཕྲུལ་འཁོར་གྱི་ནང་ནས་དངུལ་མདངས་ཀྱི་ཟླ་བ་ཞིག་བླངས་ཏེ་སྙིམ་པར་བཅངས་ཤིང་ཁོ་བོའི་ཕྱོགས་སུ་རྒྱུག། ཀླུང་ཐང་གི་ལམ་ཕྲན་ལྷབ་ལྷུབ་ཏུ་གཡོ་བའི་དར་དཀར་ལ་འགྲན། སྣེ་གཅིག་ཏུ་ཉི་མ། སྣེ་གཅིག་ཏུ་ཟླ་བ། སྙན་ངག་སྤྱིར་བཏང་གི་བྱེད་དེ་ར་དེ་སླ་མོ་ཟིག་མོ་རེད། མདོར་བསྡུས་ཟིག་རེད། ད་ཁྱོད་ཆོས་བཤད་གོ་ནོ་གི་ཉི་ཟླ་རུ་སྙན་ཚིག་ལྟ་བུ་དེ་མོ་གི་གོ་དཀའ་བ་ཟིག་རེད་ལ་མ་རེད། ཨ་ཡ་མ་རེད། སྙན་ངག་ན་གཙོ་བོ་ཆི་བྲིས་ཡོད་གི། ཉི་མ་དང་ཟླ་བ་གཉིས་ཀ་བྲིས་ཡོད་གི། ཆེ་དེ་ར་སྙན་ངག་འདི་ཡ་ད་འུ་ཆོ་འདི་ནས་བཤད་རྒྱུ་དང་པོ་མོ་རེད། ལོག་འགྲེལ་གི་ངོས་ནས་བཤད་ཀྱི་ན། ཨ་ཡ་སྙན་ངག་འདི་ད་དེ་ན་ར་ཤེས་གི་མོ། ཚན་པ་ཆུང་ཆུང་གསུམ་གི་བྲིས་ཡོད་ག། ཚན་པ་དང་པོ་མོ་གི་ཆི་བྲིས་ཡོད་གི། ཉི་མ་བྲིས་ཡོད་གི། ཚན་པ་གཉིས་པ་མོ་གི་ཟླ་བ་བྲིས་ཡོད་གི། ཚན་པ་གསུམ་པ་གི་ཉི་མ་དང་ཟླ་བ་གི་འབྲེལ་བ་བྲིས་ཡོད་གི། དེ་ཟེར་ན་ཆོག་ནི་རེད། དེ་ན་འུ་ཟོས་ཚན་པ་དང་པོ་དང་གཉིས་པ་གསུམ་པ་གང་ན་ར་ཆོག་གི། ཁི་གེ་གཉིས་ན་ཅིག་གོ་བདེ་མོ་ཟིག་བྲིས་ཆོག་ནི་རེད་ད། ཚན་པ་དང་པོ་གི་ཉི་མ་བྲིས་ཡོད་གི་ཟེར་དང་ད། ཨ་ཡ་ཚན་པ་དང་པོ་གི་བྱ་བྱ་གཙོ་བོ་གཙོ་ཚིག་ཟེར་གྱི་རེད། ཁི་གེ་གཉིས་ན་དེའི་主语གི་ངོས་བཤད་ཀྱི་ན་གཙོ་ཚིག་གང་རེད་ཟེར་ན། གསེར་མདངས་ཀྱི་ཉི་མ་ཞིག་བླངས་ནས་ཟེར་རྒྱུ་ཉི་མ་ག་ད་འུ་གཉིས་ན་གཙོ་བོ་རེད། ཡ། དེ་འཕྲོ་གི་ཚན་པ་དང་པོ་ནང་ན་ད་རུང་ཆི་ཟེར་ཡོད་གི་ཟེར་ན་དེ་ང་ཟེར་ནོ་རྣམ་པ་དེ་བྲིས་ཡོད་ག། ཁྱོད་ཀྱི་ཕྱོགས་སུ་བསྐྱོད་ཟེར་དང་ན། སྐད་ཆ་འདི་ངས་བྲིས་ནི་རེད་ལ། ད་གི་དེ་ཁྱོད་ཟེར་ནོ་གི་མིང་པོ་གཉིས་པ་གི་བྲིས་ནི་རེད་ལ། མིང་པོ་གསུམ་པ་གི་བྲིས་ནི་རེད། མིང་པོ་དང་པོ་ཡིན་དགོས་ནི་རེད། ཨ་ཡ། སྐྱ་རེངས་ཀྱི་གོམ་འགྲོས་དང་བསྟུན་ཏེ་གཡང་དཀར་གྱི་ལུག་ཁྱུ་དང་མཉམ་དུ་ངས་རྩྭ་ཐང་གི་ཕང་བ་ལས། ང་བྱེད་པ་པོ་རེད་མོ། ཨ་ཡ་མིང་པོ་དང་པོ་རེད། འོ་ན་ངས་རྩྭ་ཐང་གི་ཕང་བ་ལས་གསེར་མདངས་ཀྱི་ཉི་མ་ཞིག་བླངས་ནས་རུམ་དུ་བཅུག་སྟེ་ཁྱོད་ཀྱི་ཕྱོགས་སུ་བསྐྱོད་ཟེར་གོ་ག། ང་དང་ཁྱོད་ཀྱི་འབྲེལ་བ་ཟེར་གོ་ག། ཨ་ཡ། ང་ཁྱོད་ཀྱི་ཕྱོགས་སུ་བསྐྱོད་པ་རེད། འོ་ན་ཚན་པ་གཉིས་པ་འདི་ཆི་ཟེར་ཡོད་གི། ཁྱོད་ཀྱིས་འོད་ཟེར་འཕྲུལ་འཁོར་གྱི་ནང་ནས་དངུལ་མདངས་ཀྱི་ཟླ་བ་ཞིག་བླངས་ཏེ་སྙིམ་པར་བཅངས་ཤིང་ཁོ་བོའི་ཕྱོགས་སུ་རྒྱུག་ཟེར་གོ་ག། དེ་ན་སྙན་ངག་གི་བྱ་བྱ་གི་སོང་ན་ད་དེ་རེད། ཚན་ཆུང་དང་པོ་གི་ཉི་མ་བྲིས་ཡོད་གི། དེ་འཕྲོ་གི་ད་གི་དེ་རྩོམ་གྱི་མི་སྣ་གི་ངོས་བཤད་ཀྱི་ན་ང་ཟེར་ནི་ཟིག་བྲིས་ཡོད་གི། ཚན་ཆུང་གཉིས་པ་གི་ཟླ་བ་བྲིས་ཡོད་གི། མིང་འབོད་ཀྱི་ཆ་ནས་བཤད་ཀྱི་ན། ཨ་ཡ་དེ་འུ་ཟོས་ཁྱོད་ཟེར་ནོ་དེ་མིང་འབོད་གཉིས་པ་དེ་བྲིས་ཡོད་གི། དེ་ན་ད་འུ་ཟོས་འུ་ཆོས་ཤེས་རྒྱུ་གང་རེད་ཟེར་ན། ཉི་མ་ཟེར་གོ་ནོ་ཆི་མོ་ཟེར། ང་ཟེར་གོ་ནོ་ཆི་མོ་ཟེར། ཟླ་བ་ཟེར་གོ་ནོ་ཆི་མོ་ཟེར། ཁྱོད་ཟེར་གོ་ནོ་ཆི་མོ་ཟེར། འདི་ཆོ་འུ་ཆོས་ཐོག་མར་ཤེས་དགོས་ནི་རེད་ཡ། དེ་ན་འུ་ཟོས་སྙན་ངག་ལ་མཚོན་གྱི་ན། ཉི་མ་གི་ཁྱད་ཆོས་ཆི་ཟིག་རེད། ཐོག་མར་ཉི་མ་ག་གསེར་མདངས་ཀྱི་ཉི་མ་ཟེར་རེད། ཚིག་གི་ན་བཤད་འོང་དེ་གསེར་མདངས་ཀྱི་ཉི་མ་དེ་ཟེར་འོང་ན། འོ་ན་གསེར་མདངས་ཀྱི་ཉི་མ་ཡིན་ན་ཉི་མ་གི་སྟེང་ན་ཡོད་པའི་ཁྱད་ཆོས་ཆི་རེད་ཡ་ད། ཡ་འོད་འཚེར་བ་ལ་སོགས་པ་ད་མང་ང་མང་བཤད་ན་ཆོག་གི་རེད་ལ། མང་ང་མང་བཤད་ན་ཆོག་རྒྱུ་རེད། ཡ་དེ་འཕྲོ་གི་ད་ཁི་གི་ཡན་ཆད་ན་ད་རུང་གཡང་དཀར་གྱི་ལུག་ཁྱུ་དང་མཉམ་དུ་དེ་ཟེར་འོ་ག། འདི་མྱིང་ང་འུ་ཆོས་དེ་ད་ཆི་བཤད་གོ་ནོ་གི་ཡིབ་གཟུགས་ཟེར་ན་ཆོག་ནི་རེད། སྙན་ངག་གི་ནང་ན་གཡང་དཀར་གྱི་ལུག་ཁྱུ་དང་མཉམ་དུ་ཟེར་ནས་གཡང་དཀར་ལུག་ག་ཡིན་ན་ཁི་གི་ཡིབ་གཟུགས་ཟེར་རེད། འོ་ན་གཡང་དཀར་གྱི་ལུག་དང་། ཡ་རྩྭ་ཐང་གི་ཕང་བ་འདི་ར་ཡིབ་གཟུགས་རེད། གསེར་མདངས་ཀྱི་ཉི་མ། རིམ་དུ་བཅུག་པ། འདི་ཆོ་གསུམ་པོ་ཕྱོགས་གཅིག་ཏུ་བསྡོམས་གཏོང་གྱི་ན་ཉི་མ་གི་ཁྱད་ཆོས་དེ་ད་ཅི་བཤད་གོ་ནོ་གི་ཡིན་ན་འོད་གསལ་བ་དེའི་སྟེང་དེ་ཁོ་ན་ཟིག་རེད་ལ་མ་རེད། མ་རེད་ཡ། ན་ད་ཉི་མ་དེ་ཆི་མོ་ཟིག་ལོག་ཆོག་གི། ཆི་མོ་ཟིག་ར། གཡང་དཀར་གྱི་ལུག་ཁྱུ་དང་མཉམ་དུ་རྩྭ་ཐང་གི་ཕང་བ་ལས་གསེར་མདངས་ཀྱི་ཉི་མ་ཞིག་བླངས་ཏེ་རིམ་དུ་བཅུག་སྟེ་ཟེར་ན། ཉི་མ་གི་སྟེང་དུ་ན་ཆི་ཟིག་གི་ཁྱད་ཆོས་ཡོད་གི་ཟེར་ན། ཐོག་མར་ཡིན་ན་དེ་ལྷད་མེད་པ། དྲི་མ་མེད་པ་རེད། ཞེས་དེ་ར་གསེར་མདངས་ཟེར་བཏང་ན་དྲི་མ་མེད་པ་ཡིན་རྒྱུ་རེད་མོ་ར། ཉི་མ་ཡིན་ན་འུ་ཟོས་བོད་གི་ས་ཆ་དེ་སེར་ལམ་མེ་ཡོད་གི་ཟེར་ར་ཚོ་ད་ཉི་མ་དེ་ཡིན་ན་དེ་སྤྲིན་དང་སྨུག་པ་ལ་སོགས་པ་གི་སྒྲིབ་གཡོགས་མེད་པ། ཉི་མ་དེ་ཡིན་ན་ཤིན་ཏུ་གསལ་བ་འོད་གསལ་བ་གི་ཁྱད་ཆོས་དེ་ཐོན་ནི་རེད། འོ་ན་འོད་གསལ་བ་དེ་གང་ནས་བྱུང་ནི་ཟེར་ན་ལྷད་མེད་པ་རེད་ད། སྐྱོན་གྱི་དྲི་མས་མ་གོས་པ་དེ་མོ་གི་ལྷད་མེད་ཀྱི་ཁྱད་ཆོས་དེ་ཐོན་ནི་རེད། དེ་གཅིག་རེད། ཡ། དེ་འུ་ཟོས་གསེར་མདངས་ཀྱི་ཉི་མ་ཟེར་ནོ་ར་ད་བཤད་གོ་ནོ་གཡང་དཀར་གྱི་ལུག་ཁྱུ་ཟེར་ནོ་ཡ་སྡེབ་བ་ཐོངས་ར་ད་དྲི་མ་མེད་པ་དེ་ཡོང་ནི་རེད། དེ་གོ་ག་ཆེ། གཡང་དཀར་གྱི་ལུག་ཁྱུ་ཟེར་ན་འདི་མཚོན་གྱི་ན་གཡང་དཀར་གྱི་ལུག་ཁྱུ་དེ་གང་འུ་ཟོས་གང་གི་ཕྱོགས་ཀྱི་གོ་བ་བླངས་ན་འགྲིག་གི་ཟེར་ན། དཀར་ཟེར་ནོ་ཁ་དོག་གི་སྟེང་གི་གོ་བ་བླངས་ན་འགྲིག་གི་མོ། དེ་ན་ད་གཡང་དཀར་ཟེར་བཏང་ན། དེ་ལུག་དཀར་བོ་དེ་རེད་མོ་ར། ལུག་དཀར་བོ་གི་དེ་ཁུ་གི་སྟེང་ན་ནང་ནོག་གི་དྲི་མ་མེད་པ་རེད། དྲི་མ་མེད་པ་གི་ཁྱད་ཆོས་དེ་ཡོད་ནི་རེད། དེ་ནོ་ད་གི་ད་འདི་འུ་ཟོས་ཤེས་གི་སྙན་ངག་གི་ཁྱད་ཆོས་དེ་ཡོད་ནི་རེད། ཨ་ཡ་ཁུ་གེ་ཡིན་ན་དེ་ཉི་མ་འདི་ཆི་མོ་ཟིག་རེད་ཟེར། ཉི་མ་དེ་འདི་མོ་ཟིག་རེད་ཟེར་ནས་གསེར་མདངས་ཀྱི་ཉི་མ་ཟེར་ཡོད་ནི་རེད་དྲ་ར། དེ་ཕན་ཆད་ན་ད་རུང་ཉི་མ་དེ་གཡང་དཀར་གྱི་ལུག་ཁྱུ་དང་མཉམ་དུ་རྩྭ་ཐང་གི་ཕང་བ་ལས་ཟེར་བཏང་ན་ཉི་མ་དེ་ལ་ད་རུང་ཁྱད་ཆོས་གཞན་པ་དེ་ད་སྟེང་འཇོག་ཐུབ་ནི་རེད་ཡ། ཁུ་གེ་གཡང་དཀར་གྱི་ལུག་ཁྱུ་དང་མཉམ་དུ་ཟེར་ནོ་གི་ཆ་དེ་ནས་དྲི་མ་མེད་པའི་ཁྱད་ཆོས་དེ་ཡོང་གི། རྩྭ་ཐང་གི་ཕང་བ་ལས་ཟེར་ད་ཚོ་རྒྱ་ཡངས་པ་གི་ཁྱད་ཆོས་དེ་ཐོན་གི་རེད། རྒྱ་ཡངས་པ་ལས་ད་རྒྱ་ཡངས་པ་དེ་ཉི་མ་གི་རྒྱབ་ལྗོངས་བཞག་བཏང་ཟིག་མོ། འོ་ན་ཉི་མ་གི་སྟེང་ན་ར་ད་རུང་ཡིན་ན་རྒྱ་ཆེན་པོ་གི་ཁྱད་ཆོས་དེ་ཡོད་ཀྱི་རེད། ཡ་ད་ལྷག་པར་དུ་འདི་ན་རིམ་དུ་བཅུག་སྟེ་དེ་ཟེར་གོ་གི་མོ། གསེར་མདངས་ཀྱི་ཉི་མ་ཞིག་བླངས་ནས་རིམ་དུ་བཅུག་སྟེ་ད་ཁྱོད་ཀྱི་ཕྱོགས་སུ་བསྐྱོད། ཉི་མ་དེ་རིམ་མ་གཅིག་གིས་ང་ཁྱོད་སོ་ཡོང་བ་དེ་ཟེར་ན་ར་མོ། འོ་ན་རིམ་དུ་བཅུག་ཟེར་ནོ་གི་སྟེང་ན་ཆི་གི་ཁྱད་ཆོས་ཡོད་གི། རྩ་ཆེན་པོའི་ཁྱད་ཆོས་ཡོད་ག་མེད་ག། དེ་ཟེར་ན་གོ་གི་པ། རྩ་ཆེན་པོའི་ཁྱད་ཆོས་ཡོད་ག། དེ་ཧ་གོ་གི་པ། ཨ་རོ་ཁྱེད་དང་འབོར་རྒྱུ་རེད། རིམ་མ་བཟུང་བ་སོང་དེ་ཟེར་ག། རིམ་དུ་བཅུག་ཟེར་ནོ་གི་སྟེང་ན་ཆི་ཟེར་ནི་རེད། འདི་ད་འདོར་མི་ཉན། འདི་འབོར་གི་འཇུག་མི་ཉན། གཅེས་སྤྲས་ཀྱི་ནང་དོན་དེ་ཡོད་ནི་རེད་ཡ། འདི་རྩ་ཆེན་པོ་ཟིག་ཡིན། འདི་གཅེས་སྤྲས་བྱ་དགོས་ཟེར་ནོ་ནང་དོན་དེ་ཡོད་ནི་རེད། དེ་ནོ་ད་གི་ཆེ་དེ་ར་དེ་ད་བཤད་ནོ་ཉི་མ་གི་སྟེང་ན་ཆི་གི་ཁྱད་ཆོས་ཡོད་གི་ཟེར་ན། ལྷད་མེད། གཅིག་པུ། རྩ་ཆེན། འདིའི་ཁྱད་ཆོས་དེ་ཡོད་གི། འདི་ད་ཞིག་སྙན་ངག་ཡག་པ་ཡིན་ནོ་རྟགས་ར། ཨ་ཡ་འུ་ཆོས་ད་བཤད་གོ་ནོ་གི་གསེར་མདངས་ཀྱི་ཉི་མ་ཟེར་ནོ། གཡང་དཀར་གྱི་ལུག་ཁྱུ་ཟེར་ནོ་གི་ཉི་མ་གི་ཁྱད་ཆོས་གང་ཐོན་བཏང་ནི་རེད་ཟེར་ན། ལྷད་མེད་ཀྱི་ཁྱད་ཆོས་དེ་ཐོན་གི། ཡ། དེའི་འཕྲོ་གི་ད་ཡིན་ན་ཉི་མ་གི་སྟེང་ན་གཅིག་པུ་གི་ཁྱད་ཆོས་ཡོད་ག་མེད་ག། ཡོད་ནི་རེད། ཉི་མ་གི་སྟེང་ན་གཅིག་པུའི་ཁྱད་ཆོས་ཡོད་ནི་རེད། དེ་ཡོད་ཀྱི་རེད་པ། དེ་ད་རྩ་གི་མོ་ར། འཛམ་བུ་གླིང་ན་ཉི་མ་གཅིག་མ་གཏོགས་མེད་གི་མོ་ད། འཛམ་བུ་གླིང་ན་མི་ད་འདི་མོ་དུང་ཕྱུར་མང་ང་མང་ང་ཡོད་ནི་ར། ཉི་མ་གཅིག་མིན་ན་ཡོད་ནི་མ་རེད། དེ་ནོ་ད་གི་ཉི་མ་གི་སྟེང་ན་གཅིག་པུ་གི་ཁྱད་ཆོས་དེ་ཡོད་གི། དེ་འཕྲོ་གི་ཁུ་གི་འདི་ན་ཡིན་ན་རིམ་དུ་བཅུག་སྟེ་ཟེར་ད་ཚོ་ཡིན་ན་རྩ་ཆེན་གི་ཁྱད་ཆོས་དེ་ཡོད་གི། ཡ་དེ་རེད། དེ་ནོ་ད་གི་ཚན་པ་དང་པོ་དེ་ཉི་མ་བྲིས་ཡོད་གི། ཉི་མ་དེ་ཆི་མོ་ཟིག་རེད་ཟེར་ན། ལྷད་མེད་ཀྱི་ཉི་མ་ཟིག་རེད། གཅིག་པུ་བ་ཟིག་རེད། རྩ་ཆེན་པོ་ཟིག་རེད། ཡ་དེ་ཉི་མ་གི་ཁྱད་ཆོས་རེད། འོ་ན་གཉིས་པ་མོ་ཁུ་གི་ཟླ་བ་བྲིས་ཡོད་གི་ཡ། ཟླ་བ་དེ་ཆི་མོ་ཟིག་ཟེར་ན་ཡང་ལྷས་མཐའ་ཡི་སྦྲ་གུར་གྱི་འགྲམ་དུ་ཁྱོད་ཀྱིས་འོད་ཟེར་འཕྲུལ་འཁོར་གྱི་ནང་ནས་དངུལ་མདངས་ཀྱི་ཟླ་བ་ཞིག་བླངས་ཏེ་སྙན་པར་བཅངས་ཤིང་ཁོ་བོའི་ཕྱོགས་སུ་བསྐྱོད། འོ་ན་འདི་ཟླ་བ་འདི་ཆི་རེད། ཐོག་མར་ལྷད་མེད་རེད་ལ་མ་རེད། ལྷད་མེད་པ་དྲི་མ་མེད་པ་རེད་ལ་མ་རེད། ཡིན་ནི་རེད། ཡིན་ནི་རེད། ཆི་རེད་ཟེར་ན་འོད་ཟེར་འཕྲུལ་འཁོར་གྱི་ནང་ནས་དེ་ཟེར་གོ་ག། འོ་མ་གི་ནང་གི་དོན་ནི་ཡིན་དེ་ཟེར་གོ་གི་མོ། ན་འོ་མ་དེ་ཆི་ནི་རེད། ཡང་དཀར་བོ་རེད། དཀར་བོ་དྲི་མ་མེད་པ་རེད། དེ་འཕྲོ་གི་ཡིན་ན་འདི་ན་དངུལ་མདངས་ཀྱི་ཟླ་བ་ཟེར་ན་ཟླ་བ་གི་སྟེང་ན་དངུལ་གི་མདངས་ཡོད་གི་ཟེར་ན་སྔར་བཞིན་དུ་དཀར་བ་དྲི་མ་མེད་པ་ཁྱད་ཆོས་དེ་ཡོད་ག། དེ་ཁ་དོག་གི་དཀར་བ་ཟེར་ནོ་གི་ཁྱད་ཆོས་དེ་ཆེ་དེར་གཟེངས་སུ་ཐོན་ཡོང་ནི་རེད། དེ་ནོ་སྟབས་ཀྱིས་ ཉི་མ་ད་གི་དེ་ཟླ་བ་ལ་མཚོན་གྱི་ན་ར་ཐོག་མར་ཆི་རེད་ན་ལྷད་མེད་ཀྱི་ཁྱད་ཆོས་དེ་ཡོད་གི། དེ་འཕྲོ་གི་ཟླ་བ་གི་སྟེང་ན་གཅིག་པུ་གི་ཁྱད་ཆོས་ཡོད་ག་མེད་གི། ཡང་ཡོད་ནི་རེད། ཡོད་ནི་རེད། འཛམ་བུ་གླིང་ན་ཟླ་བ་གཅིག་མ་གཏོགས་ཡོད་ནི་མ་རེད། ནམ་མཁའ་དེ་ན་ནམ་མཁའ་ན་ཟླ་བ་གཅིག་ཤར་འདུག་ནི་མ་གཏོགས་ཟླ་བ་གཉིས་གསུམ་ཤར་ཡོད་ནི་མ་རེད། དེ་ནོ་སྟབས་ཀྱིས་ཟླ་བ་གི་སྟེང་ན་གཅིག་པུ་གི་ཁྱད་ཆོས་དེ་ཡོད་གི། འོ་ན་ད་ཚང་གི་ཚིག་འདིའི་ནང་ན་རྩ་ཆེན་གྱི་ཁྱད་ཆོས་དེ་ཡོད་ག་མེད་གི། ཡོད་ནི་རེད། རྩ་ཆེན་གྱི་ཁྱད་ཆོས་ཡོད་ནི་གང་གིས་མཚོན་ཐུབ་གི། ཨོ་ཡ་དེ་རེད། སྙིམ་པར་བཅིངས་ཟེར། སྙིམ་པར་བཅིངས་ཟེར་ལག་པ་གིས་བསྡམས་བསྡམས་མ་འཇོག་གི་དེ་ཟེར། དེ་འུ་ཟོས་ཤེས་གི་མོ། ཨོ་ཡ་སྙིམ་པར་བཅིངས་གི་ད་ཚོ་ད་རྩ་ཆེན་ཟིག་ཡིན་དགོས་ག། འུ་ཟོས་གཞུག་གི་དེ་ཕ་མ་རྒན་རྒོན་ཚོ་གིས་རྒྱ་སྲང་འཇོག་རྒྱུ་ན་སྒོར་མོ་ཆི་བསྡམས་ཡོད་གི། སྒོར་མོ་ལག་པར་བསྡམས་བསྡམས་ཡོད་གི་ར། ཅི་ཟེར་སྒོར་མོ་ཟིག་བྱིན་ཟེར་དུས་ན་སྒོར་མོ་དེ་ལྟེབ་ལྟེབ་དེ་ལག་པ་ནང་ན་ཡོད་ཀྱི་རེད་མོ། ཡར་ཞིག་ལོངས་དུས་ད་ར་ཐ་ཅིག་གི་ཅིག་གི་ཅིག་གི་ཡོང་གི་ག། ཨོ་དེ་མོ་ཟིག་ནི་དེ་ན་ཟེར་སྙིམ་པར་བཅིངས་ཟེར་ནོ་ཡིན་ན་ར་དེ་རྩ་ཆེན་པོ་འདི་ད་འདོར་མི་ཉན་བོར་མི་ཉན་སྙམ་པའི་བསམ་ཚུལ་དེ་ཡོད་ནི་རེད་མོ། དེའི་ཁྱད་ཆོས་དེ་ཡོད་ནི་རེད། དེ་ན་ད་འུ་ཅག་ད་བཤད་ནོ་དེ་རེད། ཡིན་ན་དེ་ཉི་མ་དང་ཟླ་བ་གང་ཟིག་ག་མཚོན་གྱི་ན་ར་འུ་ཟོས་ལྷད་མེད་གཅིག་པུ་རྩ་ཆེན། འདིའི་ཁྱད་ཆོས་དེ་ཡོད་གི། དེའི་འཕྲོ་གི་ལྟག་ཀ་གི་ཡིན་ན་དེ་ཚན་པ་གསུམ་པ། ཉི་མ་དང་ཟླ་བ་གི་འབྲེལ་བ་བྲིས་ཡོད་ག། དེ་འདི་རེད། རླུང་ཐང་གི་ལམ་ཕྲན་ལྷབ་ལྷུབ་ཏུ་གཡོ་བའི་དར་སྐུད་ལ་འགྲན། སྣེ་གཅིག་ཏུ་ཉི་མ་སྣེ་གཅིག་ཏུ་ཟླ་བ། འདི་ཞེ་གི་སྙན་ངག་འདི་མཇུག་གི་ཚན་པ་འདི་ལྷག་པར་དུ་ཡག་ནི་རེད་བཤད་དེ་ར། འདི་ད་འུ་ཟོས་དེ་བོད་གི་རྩྭ་ཐང་གི་རྣམ་པ་བཤད་ནི་རེད་མོ་ར། རླུང་ཐང་གི་ལམ་ཕྲན་ལྷབ་ལྷུབ་ཏུ་གཡོ་བའི་དར་སྐུད་ལ་འགྲན། དེ་བོད་གི་ས་ཆ་དེ་བོད་གི་ལམ་ཚང་མ་དར་སྐུད་འདྲ་འདྲ་ཟིག་རེད་ལ་མ་རེད། ཡིན་རྒྱུ་རེད་མོ་རེད། ལམ་དེ་ཡིན་ན་ཁྲ་བོ་ཡིན་ནི་རེད། རྒྱ་ལམ་ལྟ་བུ་ཡིན་ནི་མ་རེད། རྐང་ལམ་ཕྲ་མོ་ཟིག་ཡིན་ནི་རེད། རྐང་ལམ་ཕྲ་མོ་ཟིག་ད་ཆི་ཟེར་ན་ད་འུ་ཟོས་མྱི་ཡར་མར་སོང་སོང་སོང་ན་ད་མྱི་ལམ་ཕྲ་བོ་ཟིག་ཡོད་ཀྱི་རེད། ཡ་ལམ་ཕྲ་བོ་དེ་མཚོན་གྱི་ན་ད་འདི་རེད་ཡ། རླུང་ཐང་གི་ལམ་ཕྲན་ལྷབ་ལྷུབ་ཏུ་གཡོ་བའི་དར་སྐུད་ལ་འགྲན་ཟེར་ནོ་གི་ལམ་ཟིག་རང་ཟིག་བཤད་བཏང་ནི་རེད། ལམ་དེའི་སྣེ་མོ་གཅིག་ན་ཆི་ཡོད་གི་ཟེར་གོ་གི། སྣེ་གཅིག་ཏུ་ཉི་མ་ཡོད་གི། ལམ་དེའི་སྣེ་གཅིག་ན་ཆི་ཡོད་གི། ཟླ་བ་ཡོད་གི་དེ་ཟེར་ནི་རེད། འོ་ན་ད་དེ་རེད་ཡ། དེ་ཟླ་བ་གིས་ལྟ་རྒྱུ་ན་འུ་ཟོས་ཧ་ར་རིག་ནོ་གང་རེད། ཉི་མ་རེད། ཉི་མ་གིས་ལྟ་རྒྱུ་ན་རིག་ནོ་གང་རེད། ཟླ་བ་རེད། འོ་ན་ད་འུ་ཟོས་འཇིག་རྟེན་གྱི་ཁམས་འདི་ན་ཆི་ཟིག་ཡོད་གི་ཟེར་ན་དེ་ཉི་མ་དང་ཟླ་བ་ཡོད་གི་ད། རླུང་ཐང་གི་ལམ་ཕྲན་ཟེར་ནས་ལམ་ཟིག་རང་རང་ཟིག་ཡོད་གི་ར་ར། ལམ་དེའི་སྣེ་མོ་གཅིག་ན་ཉི་མ་ཡོད་གི། སྣེ་གཅིག་ན་ཟླ་བ་ཡོད་གི། འཇིག་རྟེན་འདི་ན་ཉི་མ་དང་ཟླ་བ་གཉིས་ཀ་མ་གཏོགས་མེད་གི་ཟེར། ཉི་མ་དང་ཟླ་བ་གཉིས་ཀ་ལམ་ཕྲན་ཟིག་གིས་ད་སྦྲེལ་བཞག་གི་ད་ཟེར། ཉི་མ་གིས་བལྟས་ན་རིག་ནོ་ཟླ་བ་རེད། ཟླ་བ་གིས་བལྟས་ན་རིག་ནོ་ཉི་མ་རེད། འོ་ན་འདི་ཉི་མ་དང་ཟླ་བ་གི་སྟེང་ན་ཆི་ཡོད་གི། འབའ་ཞིག་གི་ནང་དོན་དུ་ཡོད་ནི་རེད། ཉི་མ་གིས་བལྟས་ན་ཡིན་ན་དེ་འཇིག་རྟེན་ཁམས་འདི་ན་ཟླ་བ་འབའ་ཞིག་ཡོད་གི། ཟླ་བ་གིས་བལྟས་ན་འཇིག་རྟེན་གྱི་ཁམས་འདི་ན་ཉི་མ་འབའ་ཞིག་ཡོད་གི་དེ་ཟེར་ནི་རེད། འདི་འུ་ཆོས་ད་བཤད་གོ་ནོ་གི་ད་གི་དེ་སྙན་ངག་གི་སྤྱིའི་དོན་རེད། སྤྱིའི་དོན་གི་སྟེང་ན་ད་འདི་རེད། ཉི་མ་དེ་འདི་མོ་གི་ལྷད་མེད་གཅིག་པུ་རྩ་ཆེན་ཟིག་རེད། ཟླ་བ་དེ་ཡང་ལྷད་མེད་གཅིག་པུ་རྩ་ཆེན་ཟིག་རེད། ཉི་མ་གིས་བལྟས་ན་འཇིག་རྟེན་གྱི་ཁམས་ན་ཟླ་བ་མ་གཏོགས་མེད་གི། ཟླ་བ་གིས་བལྟས་ན་འཇིག་རྟེན་གྱི་ཁམས་ན་ཉི་མ་མ་གཏོགས་མེད་གི། དེ་ཟེར་ན་ད་ཆི་དེ་ར་ར་འདི་ཤུགས་ཀྱི་དོན་ཆི་ཡིན་རྒྱུ་ར། ཉི་མ་དང་ཟླ་བ་གཉིས་འབྲེལ་བ་བཤད་ནི་ར། མ་རེད། ཨོ་ཡ་མ་རེད། འདི་གང་བཤད་ཡོད་ཀྱི་རེད། དེ་བརྩེ་དུང་བཤད་ཡོད་ནི་རེད་ད། ད་ཅི་གོང་ན་བཤད་གོ་ནོ། ང་ཁྱོད་ཀྱི་ཕྱོགས་སུ་སྐྱོད། ཁྱོད་ཀྱི་ཕྱོགས་སུ་སྐྱོད་དུས་ད་ཚོ་ངས་ཆི་ཟིག་ཁྱེར་ཡོང་གོ་གི། ཉི་མ་ཁྱེར་ཡོང་གོ་གི། ཁྱོད་ཁོ་བོའི་ཕྱོགས་སུ་རྒྱུག་ཡོང་གོ་གི། ཁྱོད་ཁོ་བོའི་ཕྱོགས་སུ་རྒྱུག་ཡོང་ད་ཚོ་ཁྱེད་རིམ་ན་ཆི་ཡོད་གི། ཁྱེད་ལག་ན་ཆི་ཡོད་གི། ཟླ་བ་ཡོད་གི། འོ་ན་ང་ཁྱོད་སོང་ཡོང་དུས་ད་ཚོ་ངའི་སེམས་དེ་ཆི་མོ་ཟིག་རེད། ལྷད་མེད་ཟིག་རེད། གཅིག་པུ་ཟིག་རེད། རྩ་ཆེན་ཟིག་གི་བསམ་ཚུལ་བཟུང་གི། ཁྱོད་ར་གཅིག་མཚུངས་རེད། ལྷད་མེད་དང་གཅིག་པུ་དང་རྩ་ཆེན་གི་བསམ་པ་དེ་བཟུང་། དེ་ན་ད་སྙན་ངག་གི་བསྟན་དོན་གི་སོང་ན་ད་བཤད་ནོ་ཆི་རེད་ཟེར་ན་ད་སྙན་ངག་འདི་བརྩེ་དུང་མཚོན་ནི་རེད། འོ་ན་བརྩེ་དུང་ལ་མཚོན་གྱི་ན་ཆི་དེ་ར་བརྩེ་དུང་དེ་ལྷད་མེད་ཟིག་ཡིན་པ་རེད། བརྩེ་དུང་དེ་ལྷད་མེད་ཟིག་ཡིན་དགོས་ན་དགོས་ནི་མ་རེད། དེ་སྨོས་མ་དགོས་པ་རེད། བརྩེ་དུང་དེ་ཡིན་ན་ལྷད་མེད་ཟིག་ཡིན་དགོས་ནི་རེད། དེ་བཞིན་དུ་ཡིན་ན་བརྩེ་དུང་གི་ངང་ན་ཡོད་པའི་མྱི་ཟིག་ལ་མཚོན་གྱི་ན་ཆི་ཟིག་ཡིན་རྒྱུ་རེད། ཕ་རོལ་པོ་དེ་ད་ཆི་ཡིན་རྒྱུ་རེད། གཅིག་པུ་བ་ཡིན་རྒྱུ་རེད་ད། དེ་ཡིན་རྒྱུ་རེད་པ། བརྩེ་དུང་གི་ངང་ན་ཡོད་ཟེར། ངའི་སེམས་ན་ཁྱོད་ར་ཡོད་དྲ་ར་ཧུ་གི་ར་ཡོད་དུ་ཟེར་ན་ཆོག་ག་མི་ཆོག་ག། ད་དེ་བརྩེ་དུང་མ་རེད་མོ་ར། བརྩེ་དུང་དེ་ཟེར་བརྩེ་གཉིས་མ་ཟེར་མོ། བརྩེ་དུང་རྩེ་གཅིག་པ་ཟིག་མ་རེད་མོ། ཨོ་བརྩེ་དུང་ང་དགོས་ནོ་ཆི་ཡིན་ནི་རེད་ཟེར་ན་གཅིག་པུ་བ་ཟེར་གོ་དེ་ཡིན་དགོས་ནི་རེད། དེ་རྒྱ་ཟིག་བཤད་ན་你是我的唯一ཟེར་འདུག་ག། དེ་མོ་ཡིན་ན་ད་བརྩེ་དུང་དེ་ད་ཞེ་གི་རྣམ་དག་ཡིན་ནི་རེད་མོ་ཡ། དེ་བཞིན་དུ་ད་འདི་རེད། རྩ་ཆེན་གི་རྣམ་པ་འདི་ཡོད་ན་ད་འགྲིག་ནི་རེད། ཨོ་ད་ཚེ་གང་བོ་ད་ངའི་རོགས་པ་ད་ཆི་ཡིན། གཏན་གྲོགས་ཁྱོད་ཡིན། ཁྱོད་མ་གཏོགས་ད་གཞན་པ་མེད། ཁྱོད་ད་ཆི་རེད་ད་འབོར་མི་ཉན་ཟེར། ད་ང་ལ་མཚོན་ན་ཁྱོད་ད་ཆི་རེད་ན་འཇིག་རྟེན་འདི་ནང་གི་ཆེས་རྩ་ཆེན་པོ་རེད། རྩ་ཆེན་གི་བསམ་པ་དེ་དགོས་ནི་རེད། དེ་ནོ་གི་བརྩེ་དུང་གི་ངོས་ཀྱི་བཤད་ཀྱི་ན་ཡིན་ན་ལྷད་མེད་གཅིག་པུ་རྩ་ཆེན་ཟེར་ཡོད་འདི་ད་ཆི་རེད། ད་དྲི་མ་མེད་པའི་བརྩེ་དུང་རེད་ད། འཇིག་རྟེན་མ་དགོས་ནོ་གི་བརྩེ་དུང་ད་འདི་མོ་ཟིག་ཡོད། འོ་ན་སྙན་ངག་གི་ར་དེ་ལྟར་བཤད་ཡོད་ན་ཨོ་ཡ། བརྩེ་དུང་གི་ངང་ན་བཤད་ཀྱི་ན་དེ་ཕོ་མོ་གཉིས་ཡིན་ན་དེ་ཕ་རོལ་ལ་མཚོན་གྱི་ན། ང་ལ་ཡིན་ན་དེ་བཅངས་པའི་བརྩེ་དུང་གི་བསམ་པ་དེ་ཆི་རེད། ལྷད་མེད་ཟིག་རེད། ལྷད་མེད་ཟེར་ན་གོ་རྒྱུ་རེད་མོ་ར། འུ་ཆོ་དེ་རིང་ནངས་ཀ་གི་ལྟ་རེད། ཨོ། དེ་ད་ཧྲ་རྒྱུ་རེད། དེ་ཁྱིམ་ཚང་ཕྱུག་པོ་ཟིག་རེད་མོ། དེ་ཨ་ཕ་དཔོན་པོ་རེད་མོ། ད་དེ་ད་ངའི་བརྩེ་དུང་སྒྲིག་ན་འགྲིག་གི། དེ་ད་ལྷད་མེད་མ་རེད་ཡ། ཁྱེད་གཉིས་བར་གི་བརྩེ་དུང་དེ་དོན་གྱིས་ཆི་རེད་ཟེར་ན། རྒྱུ་དང་འབྱོར་བ་གི་འབྲེལ་བ་རེད་མ་གཏོགས་ ཕན་ཚུན་ལ་དགའ་བའི་སེམས་པ་དེ་མ་རེད་མོ་ར། དེ་ནོ་ད་གི་བརྩེ་དུང་ལ་མཚོན་གྱི་ན་འདི་ན་བཤད་གོ་ནོ་ཡིན་ན་དེ་གསེར་མདངས་ཀྱི་ཉི་མ་དང་དངུལ་མདངས་ཀྱི་ཟླ་བ་བཞིན་དུ་ལྷད་མེད་པ། བརྩེ་དུང་ཉག་གཅིག་གི་ངང་ན་ཡོད་པ་མ་གཏོགས་དེ་ལས་ཕྱི་རོལ་དུ་གྱུར་པའི་ཆོས་གང་དང་གང་ཟིག་གི་རྐྱེན་བྱེད་མི་ཐུབ་པ། ཨོ་དེ་ད་ཆི་ཟེར་ན་བརྩེ་དུང་གི་སོང་ན་དེ་དྲི་མེད་ཀྱི་བརྩེ་དུང་རེད་མོ། ན་དེ་བཞིན་དུ་ད་ཅི་བཤད་གོ་ནོ་དེ་རེད། གཅིག་པུ་བ། འུ་ཆོས་རྟགས་ག་ན་བཤད་གོ་ནོ་དེ་རེད། གནས་གཅིག་ཏུ་ཉི་མ་གནས་གཅིག་ཏུ་ཟླ་བ། འཇིག་རྟེན་ཁམས་ལ་མཚོན་གྱི་ན་མྱི་འདི་མོ་མང་མང་བཟོ་གྱི་རེད། ན་ཡིན་ན་ར་ངའི་སེམས་ན་ཟེ་སེམས་ན་གོ་ས་ཆེན་པོ་བཟུང་འདུག་ནོ་ཚེ་ཡིན་ནི་རེད། ཕ་རོལ་བོ་ཁྱོད་ཡིན་ནི་རེད། ཁྱོད་ཉག་གཅིག་ཡིན་ནི་རེད། དེ་དག་དེ་ཡང་ཆི་ཟེར་ན་བརྩེ་དུང་གི་རྩ་བའི་ཁྱད་ཆོས་ཟིག་ཡིན་དགོས་གི་ཡ། ད་དེ་བཞིན་དུ་ད་ཁྱོད་བཤད་གོ་ནོ་རྩ་ཆེན་གི་སོང་ན་གང་དང་གང་ཟིག་ཡིན་སོང་ན་ར། ཨོ་ཡ་དེ་ནོ་སྟབས་གི་སྙན་ངག་ལ་མཚོན་གྱི་ན་དོན་གྱི་སྙན་ངག་འདི་ཆི་བཤད་གོ་གི་ཟེར་ན་ད་གཞོན་ནུ་ཕོ་མོ་གཉིས་ཀྱི་ཡིན་ན་བརྩེ་དུང་གི་བསམ་པ་དེ་ཡིན་ན་ཅིག་ལྷད་མེད་ཡིན་པ་དྲི་མ་བྲལ་བ་ཟིག་ཡིན་པ། ཨོ་དེའི་བརྩེ་དུང་གི་རྣམ་པ་དེ་བརྗོད་ནི་རེད། དེ་རེད། དེ་བལྟས་ན་ར་ད་ཅི་བོ་ཅིག་བཤད་ནོ་དེ་ར་ཚིག་རྐང་དང་པོ་དེ་ཉི་མ་བཤད་ནི་རེད། གཉིས་པ་གི་ཟླ་བ་བཤད་ནི་རེད་དེ་ཟེར་གོ་ག། ངས་ད་ཅི་བཤད་རྒྱུ་ཚན་པ་གསུམ་པ་འདི་འུ་ཟིག་ལྷག་པར་དུ་སྙན་ངག་གི་ཉམས་ཡོད་ནི་ཟིག་རེད་ཟེར་ནོ་འདི་ད། ད་གི་སྙན་ངག་གི་སྟེང་གི་བཤད་རྒྱུ་ན་ཁི་གེ་གཞི་ཅན་ཡོད་གི་ཟེར། སྙན་ངག་གི་ཁམས་ཟིག་དེ་ཁའི་བསྒྱུར་ནི་རེད། གཞི་ཅན་ཡོད་ནི། ཨོ་དེ་མོ་གི་སྙན་ངག་ཟིག་རེད་ཡ། ད་ད་ཅི་བཤད་ནོ་དེ་རེད་མོ། འུ་ཟིག་བོད་གི་ས་ཆ་མཚོན་ཡིན་ན་ད་འདི་ཤིན་ཏུ་འཕྲོད་ནི་རེད། ད་འདི་ན་ཡིན་ན་དེ་ཀླུང་ཐང་གི་ལམ་ཕྲན་ལྷ་ལུད་དུ་ཡོད་པའི་དར་དཀར་ལ་འགྲམ་ཟེར་དུས་ད་ཚོ་ཆེ་དེ་ར་འདི་དུས་ཚིགས་གི་སོང་ན་ནམ་ཚོད་ཟིག་ཡིན་རྒྱུ་རེད། དབྱར་ཁ་ཡིན་ན་འགྲིག་ག་མི་འགྲིག་གི། དབྱར་ཁ་དང་སྟོན་ཁ་ཡིན་ན་མི་འགྲིག་ག། དེ་དགུན་ཁ་དང་དཔྱིད་ཀ་ལྟ་བུ་ཡིན་རྒྱུ་རེད། དགུན་ཁ་དང་དཔྱིད་ཀ་དེ་ཟེར་ན་ཧ་གོ་གི་ར་ཆེ། སྙན་ངག་དེ་ཁའི་གོ་བ་ལེན་དགོས་ནོ་རེད་གོ། སྙན་ངག་དེ་ཞིག་རང་གི་རྣམ་རྟོག་འདི་རྒྱ་སྐྱེད་དགོས་ནི་རེད། བསམ་ཡངས་想象力་དེ་དགོས་ནི་རེད། རྩོམ་པ་པོ་མཚོན་གྱི་ན་ར་བསམ་ཡངས་དགོས་ནི་རེད། ཀློག་པ་པོ་ལ་མཚོན་གྱི་ན་ར་བསམ་ཡངས་དགོས་ནི་རེད། ད་འདི་ཞིག་གི་འུ་ཟིག་ད་ཅི་བཤད་ནོ་དེ་རེད། བསམ་ཡངས་ཀྱི་ཁྱད་ཆོས་དང་ལྡན་པ། སྙན་ངག་གི་ད་གི་དེ་ཁམས་ཡོད་ནི་དེ་མོ་གི་སྙན་ངག་ཟིག་ཡིན་རྒྱུ་རེད། ད་ད་ཅི་བཤད་ནོ་ཡིན་ན་དེ་ཉི་མ་དང་ཟླ་བ་ཟེར་གོ་ནོ་གི་ཕོ་བོ་མོ་གཉིས་ཀྱི་ཁྱད་ཆོས་དེ་བཤད་གོ་གི་མོ། ཡ། འོ་ན་འདི་ཚན་པ་གསུམ་པ་ལ་མཚོན་གྱི་ན། ཁི་གཉིས་ཀ་ཡིན་ན་དེ་ཁྱིམ་མཚེས་རུ་བ་ཁྱིམ་མཚེས་ཟིག་རེད་ལ་མ་རེད། ཆེད་ན་རུ་བ་ཁྱིམ་མཚེས་རེད་འདི་གཉིས་ཀ། ཕོ་མོ་འདི་གཉིས་ཀ་མ་རེད་མོ་ར། ཁི་གཉིས་བར་ཐག་དེ་ཆི་ཟིག་རེད། ཤིན་ཏུ་རིང་གི་རེད། གཅིག་ཤར་ན་ཡོད་ནི་གཅིག་ནུབ་ན་ཡོད་ནི་ཡང་ན་གཅིག་ལྷོ་ན་ཡོད་ནི་གཅིག་བྱང་ན་ཡོད་ནི། ཨོ་དེ་མོ་གི་ཆེད་དེ་ར་བར་ཐག་གཉིས་ཀ་ཡིན་ན་ཤིན་ཏུ་རིང་བ་ཟིག་རེད། ད་གི་དེ་རུ་བ་ཁྱིམ་མཚེས་ཟིག་མ་རེད། བར་ཐག་ཤིན་ཏུ་རིང་ནི་རེད། འོན་ཀྱང་ཁི་གཉིས་ཀྱི་སེམས་པ་གི་སོང་ན་ཆི་རེད། ད་བར་ཐག་ཤིན་ཏུ་ཉེ་བ་རེད་ད། དེ་ཕྱི་ལ་སྐྱེས་པ་ཕོ་ལ་མཚོན་གྱི་ན། ད་ཡིན་ན་དེ་ད་ཅི་བཤད་ནོ་དེ་རེད། ཉི་མ་གི་བལྟས་ན་འཇིག་རྟེན་གྱི་ཁམས་ན་ཟླ་བ་གཅིག་པུ་ད་ཡིན་ན་དེ་ནུབ་ཕྱོགས་ཀྱི་རི་གི་རྩེ་མོ་ན་ད་ཞིག་གི་དཀར་ལམ་མེ་ཡོད་ནོ། དེ་བཞིན་དུ་སྐྱེས་པ་ཕོ་དེའི་སེམས་གཏིང་ན་ཡོད་ནོ་སུ་རེད་ཟེར་ན་ད་རང་གི་ཡིན་ན་དེ་གྲོགས་མོ་དེ་རེད། དེ་ནོ་གི་ཚན་པ་གསུམ་པ་འདི་ཤིན་ཏུ་ཡག་གི་ཟེར་གོ་ནོ་རྒྱུ་མཚན་དེ་རེད། འུ་ཟིག་འདང་བརྒྱབ་ན་ར་དེ་མོ་ཟིག་རེད་ཟེར། ཁི་གེ་ཡིན་ན་ད་ཅི་བཤད་ནོ། རུ་བ་ཁྱིམ་མཚེས་ཟིག་མ་རེད། བར་ཐག་རིང་ང་ཟིག་རེད། འོན་ཀྱང་བར་ཐག་རིང་ང་ཟིག་ར་ད་ཕན་ཚུན་གྱི་སེམས་ན་ཅིག་ཤེས་པ་མ་གཏོགས་ཅང་ར་མེད་གི། ད་གཅིག་ར་མེད་གི། ད་འདི་ལྟ་བྱས་དེ་ར་ད། བརྩེ་དུང་གི་བསམ་པ་དེ་ད་ཡིན་ན་ཡག་པ་ཤེས་མཚོན་ཐུབ་ནི་ཟིག་ཡིན་ནི་རེད། བརྩེ་དུང་གི་ངང་ན་འོ་ན་དེ་མོ་ཟིག་ཡིན་རྒྱུ་རེད་མོ་ར། འཇིག་རྟེན་ཁམས་ན་ཁྱེད་གཉིས་ཀྱི་ངང་ཚོ་ན་མྱི་ཟིག་མང་ང་མང་ཟིག་ཡོད་ཀྱི་རེད་ར། དེ་རང་ཉིད་ཀྱི་གྲོགས་པོའང་གྲོགས་མོ་དེ་ད་ཆི་ཟེར་ན་སེམས་ཀྱི་སྟེང་ན་དེ་གོ་ས་ཆེན་པོ་ཟིག་ཡོད་ཀྱི་རེད། ཉི་མ་གསལ་བར་འཆར་བ་དང་ཟླ་བ་གསལ་བོ་ཡོད་པ་བཞིན་དུ་སེམས་སྟེང་ན་གོ་ས་ཟིག་ཆེ་ཟིག་ཡོད་ཀྱི་རེད། དེ་རེད། དེ་ནོ་ད་ཀུན་འདི་ད་ཅི་ཡོད་ཆེ་ཆེ་གོང་ནོ་གི་ཞིག་གི་བརྩེ་དུང་མཚོན་པའི་སྙན་ངག་ཡག་པ་ཟིག་རེད། ཁི་གི་བརྩེ་དུང་གི་བསམ་པ་དྲི་མ་མེད་པ་ཡིན་པ་འབའ་ཞིག་པ་ཡིན་པའི་རྣམ་པ་དེ་དག་ཏུ་སྙན་ངག་གི་ད་ཡག་པ་ཤེས་མཚོན་ཐུབ་གི། དེ་ཟེར་གྱི་རེད་ཡ། དེ་ན་ད་འདི་བརྗོད་སྙིང་གི་སོང་ན་ར་ད་འདི་ཁས་བཤད་ན་ད་འགྲིག་གི་ཡ། སྙན་རྩོམ་འདིས་བརྩེ་དུང་ཁོལ་བོའི་ངང་ན་ཡོད་པའི་གཞོན་ནུ་ཕན་ཚུན་གྱི་སེམས་པའི་མཚོན་དོན་དུ་ཉི་མ་དང་ཟླ་བ་བཀོད་ནས། ཕན་ཚུན་ལ་བཅངས་པའི་བརྩེ་སེམས། བརྩེ་དུང་ལས་གཞན་དུ་གྱུར་པའི་དྲི་མས་མ་གོས་པའི་ལྷད་མེད་དྲི་བྲལ་ཡིན་པ་དང་། ཕན་ཚུན་གྱི་སེམས་ཁོང་ན་ཕ་རོལ་པོ་འབའ་ཞིག་གི་ཚུལ་དུ་ཡོད་པའི་རྩེ་གཅིག་པ་ཡིན་པ་དང་། དེ་ལྟའི་བརྩེ་དུང་གི་སེམས་པ་ལ་སོ་སོའི་གཅེས་སྤྲས་བླ་ལྷག་ཏུ་བྱེད་བཞིན་པའི་རྣམ་དག་གི་བརྩེ་སེམས་མཚོན་ཡོད། འདི་མོ་ཟིག་ཡིན་དགོས་ནི་རེད། འུ་ཆོས་དེའི་བརྗོད་སྙིང་ཟེར་ད་ཚོ་ཐོག་མར་བརྗོད་བྱ་བཤད་དགོས་ནི་རེད། བརྗོད་བྱ་གང་རེད་ཟེར་ན། ཡ་འདི་ཉི་མ་དང་ཟླ་བ་བཀོད་ནས་ཟེར་ནོ་འདི་རེད། སྙན་རྩོམ་འདིས་བརྩེ་དུང་ཁོལ་བོའི་ངང་ན་ཡོད་པའི་གཞོན་ནུ་ཕན་ཚུན་གྱི་སེམས་པའི་མཚོན་དོན་དུ་ཉི་མ་དང་ཟླ་བ་བཀོད་ནས། ད་བརྩེ་དུང་ཁོལ་བོ་ཟེར་ན་ཆེས་ཧ་གོ་རྒྱུ་རེད་པ། བརྩེ་དུང་དྲག་པོ་ཟིག་འོང་ན་བརྩེ་དུང་དེ་ཁོལ་བོ་ཡིན་རྒྱུ་རེད། བརྩེ་དུང་འཁྱག་པ་ཟིག་ཡིན་རྒྱུ་རེད། ད་དེའི་དོན་རེད། ཡ་ད་བོད་ལ་བསྒྱུར་ན། ད་དེ་བརྩེ་དུང་གི་སྐོར་བསྒྱུར་ན་བོད་སྐད་ལ་སྐད་ཆ་མང་མང་ཟིག་ཆད་འདུག་གོ་མོ། བཤད་ས་མི་འཇུག་གོ་མོ་ར། དེ་ཟེར་ན་གོ་གི་ར་ཤེས། དེ་རྒྱ་ཆོས་བཤད་ན་དེ་恋爱ཟེར་བཟོ་ག། 恋爱谈གོ་གི་ཟེར་བཟོ་ག། དེ་བོད་སྐད་གི་ཆི་བཤད་ན་འགྲིག་ནི་ར། དགའ་རོགས་སྒྲིག་གོ་གི་ཟེར། དེ་དགའ་རོགས་བཙལ་གོ་གི་ཟེར་དང་ག་ར་རེད་མོ། དེ་ཕལ་བ་ཟིག་རེད་མོ། ཡ། དེ་འཕྲོ་གི་ཅིག་热恋ཟེར་བཟོ་ག་热恋། ད་ཅིག་ཁུག་མ་ཟེར་སོང་ན་ར། ཚ་བོ་ཟེར་སོང་ན་ར། ད་ཚང་མ་ཟེར་བོད་ལ་ཟེར་སྐད་ཆ་དེ་སྦྱར་ན་ཙི་གེ་ཟིག་སྐད་ཆ་དེ་ཕལ་བ་ཟིག་གི་ལོག་སྐྱོད་ནི་རེད་ཡ། རྒྱ་གི་དེའི་སྐད་ཆ་གི་ནང་དོན་དེ་ཇི་མ་ཇི་བཞིན་དུ་མཚོན་མི་ཐུབ་གི་མོ། ད་བརྩེ་དུང་ཁོལ་བོ་ཟེར་གོ་ནོ་ནང་དོན་དེ་མོ་ཟིག་རེད། གྲོགས་སྒྲིག་ཡེ་ནས་གཉིས་ཀ་ཡི་ཕན་ཚུན་ད་ཞིག་གི་ཁ་འདྲ་ཀ་ཀ་ནས་དེ་མོ་ཟིག་གི་ངང་ན་ཡོད་ནོ་དེ་ལ་བརྩེ་དུང་ཁོལ་བོ་ཟེར་རྒྱུ་རེད་མོ་ད། དེ་རེད། བརྩེ་དུང་ཁོལ་བོའི་ངང་ན་ཡོད་པའི་གཞོན་ནུ་ཕན་ཚུན་གྱི་སེམས་པའི་མཚོན་དོན་དུ་ཉི་མ་དང་ཟླ་བ་བཀོད་ནས། ཕན་ཚུན་ལ་བཅངས་པའི་བརྩེ་སེམས་བརྩེ་དུང་ལས་གཞན་དུ་གྱུར་པའི་དྲི་མས་མ་གོས་པའི་ལྷད་མེད་དྲི་བྲལ་ཡིན་པ་དང་། ད་ཅིག་བཤད་བཤད་ནོ་དེ་རེད། ཕན་ཚུན་ལ་བཅངས་པའི་བརྩེ་སེམས་དེ་དག་ཏུ། ད་འོ་ཟིག་ང་ཁྱོད་ལ་དགའ་བ་ཁྱོད་ང་ལ་དགའ་བའི་བརྩེ་དུང་མ་གཏོགས། རྒྱུ་དང་འབྱོར་བ་ལ་སོགས་པ་ཐོབ་དང་གོ་ས་ལ་སོགས་པ་གཞན་དུ་གྱུར་པའི་དྲི་མ་གིས་མ་གོས་ནོ་སྟབས་ཀྱིས་ལྷད་མེད་དྲི་བྲལ་ཡིན་པ། དེ་ད་ཚང་གི་འོ་ཟིག་ཉི་མ་དང་ཟླ་བ་གིས་མཚོན་ཐུབ་གི་ཟིག་དེ་འཕྲོ་གི་ཕན་ཚུན་གྱི་སེམས་ཁོང་ན་ཕ་རོལ་པོ་འབའ་ཞིག་གི་ཚུལ་དུ་ཡོད་པས། དེ་རེད། ཕན་ཚུན་གྱི་སེམས་ཁོང་ན་ཕ་རོལ་པོ་དེ་ཕྱིར་འབའ་ཞིག་གི་ཚུལ་དུ་ཡོད་གི། འདི་ཞིག་གི་བརྩེ་དུང་ལ་སྦྱར་ན་བརྩེ་དུང་གི་སེམས་པ་གི་དེ་ཁྱད་ཆོས་གཙོ་བོ་ཟིག་ཡིན་དགོས་གི་མོ་ར། དེ་རེད། ཕན་ཚུན་གྱི་སེམས་ཁོང་ན་ཕ་རོལ་པོ་འབའ་ཞིག་གི་ཚུལ་དུ་ཡོད་པས་རྩེ་གཅིག་པ་ཡིན་པ་དང་། ད་བརྩེ་དུང་དེ་རྩེ་གཅིག་རེད། དེ་འཕྲོ་གི་དེ་དུས་བརྩེ་དུང་གི་སེམས་པ་ལ་སོ་སོའི་གཅེས་སྤྲས་བླ་ལྷག་ཏུ་བྱེད་བཞིན་པ། ད་གཙོ་བོ་ད་ཅི་བཤད་གོ་ནོ་རུམ་དུ་བཅུག་ཟེར་ནོ་མཉམ་པར་བཅིངས་ཟེར་ནོ་ཚིག་ཀ་ན་ནུས་པ་ཆེ་ཟེར་ནོ་རེད། ཨ་ཡ། ད་འདི་ན་བཤད་གོ་ནོ་གཅེས་སྤྲས་བླ་ལྷག་ཏུ་བྱེད་བཞིན་པ། ད་ཚོ་དེ་ནོ་ད་གི་ད་མདོར་བསྡུས་ན་སྙན་ངག་འདི་ཅི་བཤད་གོ་གི་ཟེར་ན་རྣམ་དག་གི་བརྩེ་སེམས་མཚོན་གོ་གི། དང་པོ་མཚོན་དོན་གྱི་འབྲི་ཐབས་བཤད་པ། གཉིས་པ་རང་བྱུང་གི་མཛེས་པ་ལྡན་པ་རྩོམ་གྱི་བསྟན་དོན་དང་ཤིན་ཏུ་ཁ་འཕྲོད་པ། གསུམ་པ་དྭངས་གཙང་ལྷད་མེད་ཀྱི་སྙན་ངག་གི་ཁམས་གསལ་བོ། བཞི་བ་བསམ་ཡན་ཟེར་ན་ཆོག་གི། ཀུན་རྟོག་ཟེར་ན་ཆོག་གི། བ་ཡ་བསམ་ཡན་གྱིས་ཕྱུག་པ། འདི་མོ་གི་གཙོ་བོ་ཁྱད་ཆོས་ཟིག་ག་ཁི་གི་བཞི་ཡོད་གི། ཆེ་ངི་མོ་ནང་བཤད་ནོ་གི་དེ་ཉི་ཟླ་རི་བོ་སྙན་ཚིག་དེ་ངས་དེ་ནས་ཡིད་གཟུགས་བཤད་ནི་རེད་མོ། ཡིད་གཟུགས་དང་བསྟུན་ཏེ་བཤད་ཀྱི་ན་འདིའི་ནང་ན་ར་ཡིད་གཟུགས་མང་ནི་རེད། དེ་ཧ་གོ་གི་བ་བཤད། སྐྱ་རེངས་ཀྱི་གོམ་འགྲོས་དང་བསྟུན་ཟེར་ན་ཡིད་གཟུགས་ཡིན་ནི་རེད། གཡང་དཀར་གྱི་ལུག་ཁྱུ་དང་མཉམ་དུ་ཟེར་ན་ར་ཡིད་གཟུགས་རེད། ངས་རྩྭ་ཐང་གི་ཕང་བ་ལས་ཟེར་རྒྱུ་རྩྭ་ཐང་གི་ཕང་བ་འདི་ཡིན་ན་ར་ཡིད་གཟུགས་ཡིན་དགོས་ནི་རེད། ཨ་ཡ། དེ་ན་ཡིད་གཟུགས་སོ་སོ་ལ་ད་ཅི་བཤད་གོ་ནོ་ཡིད་གཟུགས་དེ་ཆི་མོ་ཟིག་ཟེར་ན། རྩོམ་པ་པོ་གི་ཞེན་དོན་གྱིས་བསླད་པ། ཡང་ན་རྩོམ་པ་པོ་གི་ཞེན་དོན་སྟེང་ང་ཉིད་ལ་ལྷུག་པོར་ཞུགས་འདུག་ནི། དེ་མོ་ཟིག་ཡིན་དགོས་ནི་ཟིག་བཤད་འོང་། ད་འདི་མཚོན་ན་ར་དེར་ད་ཅི་བཤད་བཤད་ཆོག་གི་དེ་གཡང་དཀར་གྱི་ལུག་ཁྱུ་ཚོ་མཚོན་གྱི་ན་ཡིད་གཟུགས་འདིའི་ནང་དོན་གཙོ་བོ་གང་ན་ཡོད་གི། དྲི་མ་མེད་པ་དེ་མཚོན་གོ་གི་རེད། དེ་གཙོ་བོ་རེད། ཨ་ཡ། དེ་བཞིན་དུ་རྩྭ་ཐང་གི་ཕང་བ་ཟེར་ན་ཁི་གི་ཡིད་གཟུགས་ཀྱི་དེའི་ནང་དོན་དེ་གང་ན་ཡོད་གི་ར། ཡངས་ཤིང་རྒྱ་ཆེ་བ་སྟེང་ན་ཡོད་ནི་རེད། ཨོ་ད་དེར་གི་ད་ཡིན་ན་སྙན་ངག་གསར་བ་གི་མྱིང་ང་ཡིད་གཟུགས་ཟིག་བཤད་ཡོད་ནི་རེད་ཡ། དེ་ལྟ་བུ་རེད། དེ་ན་འདིའི་ནང་ན་ར་བ་ཟིག་ཡིད་གཟུགས་མང་ནི་རེད། རེད་དྲ་ར་སྙན་ངག་འདི་ལ་མཚོན་གྱི་ན་ཁི་གི་འབྲི་ཐབས་ཀྱི་ངོས་ནས་བཤད་ཀྱི་ན་གཙོ་བོ་འབྲི་ཐབས་གང་ང་བརྟེན་ཞོག་གི་མཚོན་དོན་རེད། དེ་ལྟ་གང་ནས་ཤེས་ནི་ཟེར་ན། སྙན་ངག་འདི་ལ་མཚོན་གྱི་ན་ཉི་མ་དང་ཟླ་བ་གཉིས་ཀ་སྙན་ངག་གི་ནང་དོན་སྟོན་བྱེད་པོ་གི་ད་ཆེས་གཙོ་བོ་གཉིས་རེད་མོ། འོ་ན་ཉི་མ་དང་ཟླ་བ་གཉིས་ཀ་ཆི་ཟེར་ན་གཙང་རྐྱང་གི་ཉི་མ་དང་ཟླ་བ་ཟིག་རེད་ལ་མ་རེད། མ་རེད་མོ་ར། ཨ་ཡ་མ་རེད་མོ། ཉི་མ་དང་ཟླ་བ་གཉིས་ཀ་དོན་གྱིས་ཆི་གི་ལོག་འདུག་གི། རང་གི་སེམས་པ་གི་མཚོན་བྱེད་རེད། ཉི་མ་དེ་ཡིན་ན་རྩ་ཆེན་པོ་ཡིན་པ་བཞིན་དུ་ང་མཚོན་ན་ཁྱོད་རྩ་ཆེན་པོ་ཡིན། ཁྱོད་ད་ཡིན་ན་འདོར་མི་ཉན། ཉི་མ་འདི་ན་འདི་ན་བཤད་རྒྱུ་ཡིན་ན་གསེར་མདངས་ཀྱི་ཉི་མ་ཞིག་བླངས་ནས་རུམ་དུ་བཅུག་དེ་ཟེར་བ་གོ་མོ། དེ་ལྟ་བུ་རེད། དེ་འདིའི་སྐབས་འདི་ནས་གསེར་མདངས་ཀྱི་ཉི་མ་ཞིག་བླངས་ནས་རུམ་དུ་བཅུག་སྟེ་ཟེར་རྒྱུ་གི་སྐབས་འདི་ནས་ཉི་མ་དེ་ཆི་གི་མཚོན་དོན་དུ་གྱུར་སོང་ཟིག་ཟེར་ན། ཕ་རོལ་པོ་དེ་ལ་རྩ་ཆེན་པོ་ཡིན་པའི་བསམ་པ་བཟུང་ཡོད་པ་དེ་མཚོན་གྱི་རེད། ཡ། དེ་འཕྲོ་གི་གསེར་མདངས་ཀྱི་ཉི་མ་ཞིག་བླངས་ནས་ཟེར་གྱི་ད་ཚོ་འདི་ཆི་མཚོན་ཐུབ་གི། ལྷད་མེད་ཡིན་པ་རེད། དྲི་མ་མེད་པ་ཡིན་པ་དེ་མཚོན་ཐུབ་གི། ཨ་ཡ་ད་གི་དེ། ང་ཁྱོད་ལ་དགའ་བའི་བརྩེ་དུང་གི་བསམ་པ་དེ། ཨ་ཡ་དེ་ང་ཁྱོད་ལ་དགའ་བ་ཙམ་མ་གཏོགས་དེའི་སྟེང་ག་གི་ཡིན་ན་དེའི་རྒྱུ་དང་འབྱོར་བ་ལ་སོགས་པ་གི་རྐྱེན་མ་བྱས་པ། ལྷད་མེད་ཀྱི་བརྩེ་དུང་། ཨོ་དེའི་མཚོན་བྱེད་ལ་ད་གསེར་མདངས་ཀྱི་ཉི་མ་དང་དངུལ་མདངས་ཀྱི་ཟླ་བ་ཟེར་ནོ་ག་གི་སྟོན་ཐུབ་གི་མོ། དེ་ནི་ད་གི་སྙན་ངག་ལ་མཚོན་གྱི་ན་ཆི་ཟེར་ན་ད་མཚོན་དོན་གྱི་འབྲི་ཐབས་བྱའོ་གི་དེ་ཟེར་གོ་ནི་རེད། ཉི་མ་དང་ཟླ་བ་གཉིས་ཀ་དོན་གྱི་ཕྱིར་མཚོན་དོན་རེད། ཁི་གི་མཚོན་བྱ་བྱས་ནི་ཟེར་ན་ཕན་ཚུན་གྱིས་ཕན་ཚུན་ལ་བཅིངས་པའི་བརྩེ་དུང་གི་བསམ་པ། དེ་དག་དེ་ཡིན་དགོས་ནི་རེད། དེས་ན་ད་ལྷག་པར་དེ་ཡིན་ན་རླུང་ཐང་གི་ལམ་ཕྲན་ལྷ་ལུ་ད་ཡོད་པའི་དར་དཀར་ལ་འགྲན། གནས་གཅིག་ཏུ་ཉི་མ་གནས་གཅིག་ཏུ་ཟླ་བ། འདི་ཉི་མ་དང་ཟླ་བ་གཉིས་ཀ་མཚོན་གྱི་ན་ར་ད་བཤད་ནོ་མཚོན་དོན་རེད། གནས་གཅིག་ཏུ་ཉི་མ་ཟེར་ཉི་མ་དེ་ཆི་ཟླ་བ་གྱུར་སེར་ལམ་མེ་ཡོད་ཀྱི་རེད། ཉི་མ་གི་སྟེང་ན་དེ་ཟླ་བ་གི་སྟེང་ན་འཇིག་རྟེན་གྱི་ཁམས་འདི་ན་ཉི་མ་གཅིག་པོ་མ་གཏོགས་མེད་གི། ཉི་མ་དེ་ད་ཆི་ཟེར་ན་ད་ཞིག་འོད་དང་ལྡན་པ་སེར་ལམ་སེ་ཡོད་གི། ཁི་གེ་ཉིན་ན་མིག་དབང་ཡོངས་སུ་རྫོགས་པ་ཉི་མ་གི་འཕྲོག་བཏང་ཟིག་དེ་བཞིན་དུ་ཉི་མ་གི་སྟེང་ན་ཡང་ཟེར་ཟླ་བ་དེ་ཡང་ཕྱིར་འཇིག་རྟེན་ཁམས་གི་ཉིན་ན་ཆེས་ཉག་གཅིག་པ་རེད། ཟླ་བ་གི་ཉིན་ན་དེ་དཀར་ལམ་མེ་ཡོད་ནོ་གི་འོད་མདངས་དེ་ ཉི་མ་གི་སེམས་པ་ཡོངས་སུ་རྫོགས་པ་འཕྲོག་ཡོད་པ་དེ་མཚོན་གོ་མོ། དེ་ནོ་ད་གི་འུ་ཆོས་ད་བཤད་གོ། བརྩེ་དུང་གི་ངང་ན་འུ་དེ་ད་ཚོ་ད། ད་འཇིག་རྟེན་གྱི་ཁམས་འདི་ནས་གཏན་གྲོགས་ད་ཁྱོད་གཅིག་པུ་ཡིན་ཟེར་རྒྱུ་བསམ་པ་དེ་བོ་ཟིག་མཚོན་ཐུབ་གི་མོ་ར། དེ་མོ་ཟིག་གི་དོན་ལ་འུ་ཆོས་ནི་ན་བཤད་རྒྱུ། མཚོན་དོན་གྱི་འབྲི་ཐབས་བཤད་སྟངས་ཟིག་དེ་ཟེར་གོ་ནི་རེད། སྙན་ངག་གི་ནང་དུ་ན་ད་འུ་ཆོས་བརྡ་སྤྲོད་ངོས་བཤད་ཀྱི་ན་ར་སྐད་ཆ་མང་མང་བཤད་བཞག་ནི་དྲ་ར་གཙོ་ཚིག་ཟེར་རྒྱུ། གྲུ་བཞི་ཟེར་རྒྱུ་དེ་གང་གི་སྟེང་འབབ་གི། ཉི་མ་ར་ཟླ་བ་གི་སྟེང་འབབ་གི། ཚན་པ་དང་པོ་གི་ཡིན་ན་གྲུ་བཞིའི་ཆེད་དེར་ཉི་མ་ཡིན་ནི་རེད། ད་ཧ་གོ་གི་པ། སྐྱ་རེངས་ཀྱི་གོམ་འགྲོས་དང་བསྟུན་ཏེ་གཡང་དཀར་གྱི་ལུག་ཁྱུ་དང་མཉམ་དུ་ངས་རྩྭ་ཐང་གི་ཕང་བ་ལས་གསེར་མདངས་ཀྱི་ཉི་མ་ཞིག་བླངས་ཏེ་ཟེར་རྒྱུ་ག་གི། གསེར་མདངས་ཀྱི་ཉི་མ་ཡན་ཆད་ཚང་མ་ཆི་རེད། རྒྱ་ཡིག་གི་སྟེང་གི་དེ་འུ་ཆོས་བརྡ་སྤྲོད་གསར་བ་སྟེང་གི་བཤད་ཀྱི་ན་转喻་ཟེར་གོ་ནོ་དེ་མོ་རེད། 转喻་རེད། འོ་ན་ད་ཁི་གི་གཙོ་བོ་ཚིག་གང་རེད་ཟེར་ན་གསེར་མདངས་ཀྱི་ཉི་མ་རེད། བརྡ་སྤྲོད་ཀྱི་སྟེང་གི་བཤད་ཀྱི་ན་ཟླ་བ་ཁི་གི་ཡིན་ན་གཙོ་ཚིག་རེད། འོ་ན་ད་འུ་ཆོ་མཚོན་གྱི་ན་ཉི་མ་དང་ཟླ་བ་གི་ཁྱད་ཆོས་དེ་ཤེས་རྒྱུ་ཤིན་ཏུ་གལ་ཆེ་བ་རེད། ཁྱད་ཆོས་ཤེས་སོང་ན་ད་ཉི་མ་དང་ཟླ་བ་དེ་ཆི་རེད་ཟེར་ན་ད་བརྩེ་དུང་གི་སེམས་པ་གི་མཚོན་བྱེད་ཡིན་པ། ད་མཚོན་དོན་ཡིན་པ་དེ་ཤེས་ཐུབ་ནི་རེད་ཨ། དེ་རེད། དང་པོ་འབྲི་ཐབས་ཀྱི་ཆ་ནས་བཤད་ཀྱི་ན་ཁི་གི་མཚོན་དོན་བྱིངས་འདྲེན་གྱི་འབྲི་ཐབས་དེ་སྤྱད་སྟངས་ཟིག་དེའི་དོན་རེད། གཉིས་པ། སྙན་ངག་འདི་བཀླགས་ན་འདིའི་སྟེང་ན་རང་བྱུང་གི་མཛེས་པ་ཟིག་ཡོད་གི་དེ་ཟེར་གོ་ནི་རེད། འདི་ལྟ་ཟིག་ད་གི་འུ་ཆོས་བཤད་གོ་ནོ་གི་དེ་诗美་ཟེར་གོ་ག་མཛེས་རྟོག་གི་ངོས་བཤད་ནི་རེད། སྙན་ངག་འདིའི་སྟེང་ན་ཡིན་ན་དེ་རང་བྱུང་གི་མཛེས་པ་ཡོད་གི། ད་ཕྱིན་འདི་ཁའི་བཤད་པ་ཐུང་ཐུང་འདྲ་ར་རང་བྱུང་གི་མཛེས་པ་ཡིན་པ་ཤེས་ཐུབ་ནི་རེད་ཡ། སྙན་ངག་འདི་ཁའི་མར་ར་བལྟས་སོང་ན་སྙན་ངག་གི་ནང་ན་ཡོད་པའི་ཡུལ་གཟུགས་ཐམས་ཅད་པོ་ཆི་རེད། རང་བྱུང་ཁམས་ཀྱི་ཆེ་ཐག་ཏུ་རུང་ར། དེ་གོ་གི་པ། སྐྱ་རེངས་ཀྱི་གོམ་འགྲོས། སྐྱ་རེངས་ཀྱི་གོམ་འགྲོས་ཟེར་གོ་ནོ་སྐྱ་རེངས་དེ་མྱི་ཟིག་གིས་བཟོས་ནི་ཟིག་རེད་ནམ་རང་བྱུང་ཡིན་ནི་རེད། རང་བྱུང་རེད། ན་གཡང་དཀར་གྱི་ལུག་རང་བྱུང་རེད། རྩྭ་ཐང་གི་ཕང་བ་རང་བྱུང་རེད། གསེར་མདངས་ཀྱི་ཉི་མ་རང་བྱུང་རེད། དེ་ནོ་ད་གི་ཡིན་ན་སྙན་ངག་ན་བཅུག་ནོ་ཆོས་ཐམས་ཅད་པོ་ཡིན་ན་དེ་རང་བྱུང་ཏག་ཏག་རེད། འོ་ན་དེ་ཏག་གི་སྲོད་དུས་ཀྱི་མཚམས་སྤྲིན་ཟེར་ན་རང་བྱུང་རེད། ལྷས་མཐའ་ཡི་སྦྲ་གུར་ཟེར་ན་ར་རང་བྱུང་ཡིན་ནི་རེད། སྤྱིར་བཏང་གི་སྦྲ་གུར་ཟེར་ན་མྱི་གིས་བཟོས་ནི་རེད་དྲ་ར། དེ་རིང་ནངས་ཀ་གི་སྤྱི་ཚོགས་ངོས་བཤད་ཀྱི་ན་སྦྲ་གུར་དེ་ལ་རང་བྱུང་གི་མཛེས་པ་ཡོད་ནི་རེད་ལ། བཟོ་ལས་གི་མཛེས་པ་ཡོད་གི། རང་བྱུང་གི་མཛེས་པ་རེད་མོ་ར། དེ་རིང་ནངས་ཀ་ཡིན་ན་དེ་ཁང་བ་ཆི་ལོག་འདུག་གི་ཟེར་ན་ཁང་པ་ར། ཇོ་མོ་གི་ལས་གི་ད་གི་མོ། དེ་ནོ་ད་གི་ད་ལྟ་གི་ངོས་ནས་བཤད་ཀྱི་ན་སྦྲ་གུར་ཟེར་ནོ་དེ་ཡིན་ན་རང་བྱུང་གི་ཁྱད་ཆོས་རེད། ཡང་ན་གདོད་མ་གི་ཁྱད་ཆོས་མཚོན་བྱེད་ཟིག་རེད། ཡ་དེ་རེད། སྦྲ་གུར་གྱི་འགྲམ་དུ། ཁྱོད་ཀྱི་འོད་ཟེར་འཕྲུལ་འཁོར་གྱི་ནང་ནས། འོ་ན་འོད་ཟེར་འཕྲུལ་འཁོར་འདི་རང་བྱུང་རེད་ནམ། ད་གི་དེ་ད་ལྟ་གི་དངོས་པོ་རེད། ད་ལྟ་གི་དངོས་པོ་རེད། ཨ་ཡ་འདི་གཅིག་པོ་ད་ཡིན་ན་ད་ལྟ་གི་དངོས་པོ་ཟིག་རེད། རེད་དྲ་ར་འོད་ཟེར་འཕྲུལ་འཁོར་ཟེར་རྒྱུ་གི་ནང་གི་ར་ད་འུ་ཆོས་གཙོ་བོ་གང་གི་སྟེང་འཇོག་རྒྱུ་རེད། འོ་མ་གི་སྟེང་འཇོག་རྒྱུ་རེད། འཕྲུལ་འཁོར་གི་སྟེང་འཇོག་རྒྱུ་མ་རེད། དེ་ན་འོ་མ་ཡིན་དུས་ད་ཚོ་སྔར་བཞིན་དུ་རང་བྱུང་རེད་ད། དེ་དངུལ་མདངས་ཀྱི་ཟླ་བ་ཡིན་ན་ཚང་མ་གཅིག་རེད། དེ་ནོ་ད་གི་སྙན་ངག་གི་ནང་གི་ཡུལ་གཟུགས་ཐམས་ཅད་པོ་ཡིན་ན་རང་བྱུང་གི་ཆོས་ཏག་ཏག་རེད། ཐོག་མར་དེ་ར་རང་བྱུང་གི་ཆོས་ཏག་ཏག་རེད། དེའི་འཕྲོ་ད་རང་བྱུང་གི་ཆོས་གི་སྟེང་ན་མཛེས་པ་ཆི་ཡོད་གི། ལྷད་མེད་ཀྱི་མཛེས་པ་དེ་ཡོད་ནི་རེད། རང་བྱུང་གི་ཆོས་གི་སྟེང་ན་མ་གཞི་ནས་ལྷད་མེད་ཀྱི་མཛེས་པ་དེ་ཡོད་ནི་རེད། རང་བྱུང་དང་གདོད་མ་གི་མཛེས་པ་ཆི་ཡིན་ནི་རེད་ཟེར་ན། ཨོ་ཡ་རང་བྱུང་གི་མཛེས་པ། ཡང་ན་ཡིན་ན་ཆོས་ཅན་གྱི་མཛེས་པ་དེ་ཡིན་དགོས་ནི་རེད། འོ་ན་ད་བར་གི་བཟོ་ལས་ཀྱི་མཛེས་པ་ཆི་ཡིན་དགོས་ནི་རེད། རྙོག་དྲ་གི་མཛེས་པ་ཡིན་ནི་རེད། ཟེར་ན་ཧ་གོ་རྒྱུ་རེད་པ། ཧ་གོ་གི། ཨོ་ཡ། རྟ་གི་སྟེང་ན་མཛེས་པ་ཡོད་གི་མོ། རྟ་གི་མཛེས་པ་ཆི་རེད། རང་བྱུང་རེད། ད་ཡིན་ན་དེ་ཆོས་རྐྱང་བ་ཡིན་ནི་རེད། རྟ་གི་མཛེས་པ་དེ། འོ་ན་དེ་རིང་ནངས་ཀ་གི་ཡིན་ན་ཅིག་རླངས་འཁོར་འདྲ་འདྲ་ད་འཕྲུལ་རྟ་འདྲ་འདྲ་ཡིན་ན་དེའི་སྟེང་གི་མཛེས་པ་ཆི་རེད། རྙོག་དྲ་གི་མཛེས་པ་ར། དེ་ན་གོ་རྒྱུ་རེད་པ། རྙོག་དྲ་ཡིན་ནི་རེད། རྙོག་དྲ་གི་སྟེང་ན་མཛེས་པ་ཡོད་ག་མེད་གི། རྙོག་དྲ་གི་སྟེང་ན་མཛེས་པ་ཡོད་ནི་རེད། འུ་ཆོ་གི་དེ་གློག་ཀླད་འདྲ་འདྲ་རེད། འདི་མོ་གི་རྙོག་དྲ་ཅན་ཟིག་ཡིན་ནི་རེད་དྲ་ར། དེའི་སྟེང་ན་ར་མཛེས་པ་ཡོད་ནི་རེད། གཉིས་ཀའི་སྟེང་ན་མཛེས་པ་ཡོད་ནི་དྲ་ར། ད་ད་ཚང་གི་འུ་ཆོས་སྙན་ངག་ངོས་བཤད་ཀྱི་ན། སྙན་ངག་ནང་གི་ཡུལ་གཟུགས་ཐམས་ཅད་པོ་ཡིན་ན་རང་བྱུང་གི་ཆོས་རེད། རང་བྱུང་གི་ཆོས་གི་སྟེང་ན་རང་བྱུང་གི་མཛེས་པ་ཡོད་གི་ད་དེ་རེད། ཨ་ཡ་རང་བྱུང་གི་མཛེས་པ། འོ་ན་རང་བྱུང་གི་མཛེས་པ་དེ་སྙན་ངག་ལ་མཚོན་གྱི་ན་གཙོ་བོ་གང་གི་སྟེང་འཇོག་གོ་གི། ལྷད་མེད་ཀྱི་སྟེང་འཇོག་གོ་ནི་རེད། རང་བྱུང་གི་སྟེང་ན་རང་བྱུང་གི་མཛེས་པ་དེ་མ་གཞི་ནས་ཡིན་ན་དེ་ལྷད་མེད་དྲི་མ་མེད་པ་དེ་ཡིན་ནི་རེད། དེ་འུ་ཆོས་ད་བར་གི་སྤྱི་ཚོགས་བརྗོད་བྲལ་རེ་ཤེས་ནི་རེད་ཡ། ད་གི་དེ་འུ་ཟིག་མི་རིགས་ཟིག་ག་མཚོན་གྱི་ན་ཁི་གེ་ཡིན་ན་ད་མི་རིགས་ཟིག་ན་ཆོག་གི། ས་ཆ་ཟིག་ག་མཚོན་གྱི་ན། འཕེལ་རྒྱས་མེད་པའི་ས་ཆ་ཟིག་ར་འཕེལ་རྒྱས་ཅན་གྱི་ས་ཆ་ཟིག་ག་མཚོན་གྱི་ན་མྱི་གཉིས་ཀ་འདྲ་ག་མི་འདྲ་གི། འུ་ཆོས་ར་ལོ་སྐབས་བཤད་མྱོང་ནི་རེད། འདྲ་ནི་མ་རེད། གྲོང་ཁྱེར་གི་མྱི་ཟིག་ར་ད་གི་ཡིན་ན་ད་གི་འུ་ཆོས་བཤད་གོ་ནོ་གི། འབྲོག་དགོན་པ། ཡང་ན་ཡིན་ན་བས་མཐའ། འདི་མོ་གི་མྱི་ཟིག་གཉིས་ཀ་བསྡུར་དྲ་ད་གཉིས་ཀ་ཡིན་འདྲ་རྒྱུ་མ་རེད། གཉིས་ཀ་ཡི་གི་སྟེང་ན་ཡིན་ན་ཡོན་ཏན་དེ་ཡོད་ཀྱི་རེད་ར། གྲོང་ཁྱེར་གི་མྱི་ལ་མཚོན་གྱི་ན་ཁི་གི་མཛེས་པ་དང་ཁི་གི་ཡོན་ཏན་ཆི་རེད། མཁས་པ། སྤྱང་བོ། གྲུང་བོ། ཀླད་པ་ཡིན་ན་དེ་མགྱོགས་ནི་རེད་ར། དེ་ཁི་གི་སྟེང་གི་མཛེས་པ་རེད། འོ་ན་ད་ཅིག་བཤད་བཤད་རྒྱུ་ཡིན་ན་དེ་ཞིང་འབྲོག་ས་ཆ་ར་ཡང་ན་ཡིན་ན་བས་མཐའ་ན་ཡོད་ནོ་གི་མྱི་གི་ཀླད་པ་དེ་ཆི་རེད། དྲང་བོ་མ་རེད། འོ་ཡ་མགྱོགས་མོ་མ་རེད། ད་ཆི་རེད། ཅིག་བཤད་གོ་ནོ་གི་དྲང་མོ། གཞུང་དྲང་། སེམས་དེ་ཡིན་ན་ཅིག་རྒྱུད་དྲང་ཟིག་ཡིན་ནི་རེད་ཟིག་འུ་ཆོས་ཐོག་མར་ཡིན་ན་གང་བཟང་གི་གང་མི་བཟང་གི་དེ་བཤད་ཀྱི་མ་རེད། མ་མཐའ་ནས་བཤད་དེ་ར་ཡིན་ན་དེ་རང་བྱུང་གི་ངང་ན་ཡོད་པའི་མྱི་ཟིག་ག་མཚོན་གྱི་ན་ཁུ་གི་སྟེང་ན་མཛེས་པ་ཟིག་ཡོད་ཀྱི་རེད། གྲོང་ཁྱེར་གི་ནང་ན་ཡོད་པའི་མྱི་ཟིག་ག་མཚོན་གྱི་ན་ཁུ་གི་སྟེང་ན་མཛེས་པ་ཡོད་ནི་རེད། རང་གི་རང་གི་ཡོན་ཏན་ཟིག་ཡོད་ནི་རེད། འོ་ན་ད་ད་ཚང་གི་སྙན་ངག་ནང་གི་གཙོ་བོ་ཆི་བཤད་ཀྱི་རེད། རང་བྱུང་བཤད་ཀྱི་རེད། འོ་ན་རང་བྱུང་བཤད་ན་ད་བཤད་གོ་ནོ་དེ་རེད་ད། ད་གི་འདི་འཕེལ་རྒྱས་མེད་པའི་ས་ཆ་ཟིག་མཚོན་གྱི་ན་མྱི་གི་སྟེང་ན་ཆི་ཡོད་ནི་རེད་ཟེར་ན་ད་ད་ཅི་བཤད་ནོ་དེ་རེད། གཞུང་དྲང་། རྒྱུད་བཟང་བ། འདི་མཛེས་པ་དོ་ཀྱི་རེད་ན་འདི་དག་འདི་ཆི་ཟིག་རེད། ད་ད་ཅི་བཤད་རྒྱུ་ཉ་ལྷད་མེད་ཡིན་དགོས་ནི་རེད། མྱི་མཚོན་ན་ར་དེ་ད་ཆི་དེ་ར་རིམ་གྱིས་རིམ་གྱིས་མྱི་དེ་ཉིད་ལ་ལྷད་ཅན་ཟིག་གི་འགྱུར་གི་བཏང་ནི་རེད་ད། དེ་ནི་ད་གི་སྤྱི་ཚོགས་རིག་པ་སྟེང་གི་བཤད་ན་ར་དེ་ཟེར་གི་མོ། མྱི་ཟེར་རྒྱུ་དེ་ཐོག་མར་བཤད་ནི་ར་自然རེད། རང་བྱུང་གི་མྱི་ཡིན་ནི་རེད། རིམ་གྱིས་རིམ་གྱིས་གང་ག་བུད་སོང་ནི་རེད། ཨོ་སྤྱི་ཚོགས་ཀྱི་མྱི་གི་བུད་སོང་ནི་རེད། འོ་ན་རང་བྱུང་གི་མྱི་ནི་ད་གཙོ་དེ་བྱས་ཏེ་ཀླད་པ་དེ་ཞིག་གི་ད་ཆིག་རྐྱང་བ་ཡིན་ན་ཅན་ལྡན་ཡིན་ནི་རེད་ད། ཕ་བུ་བར་གི་འབྲེལ་བ་ཡིན་ན་ཆོག་མྱི་དང་མྱི་བར་གི་འབྲེལ་བ་ཡིན་ན་ཆོག་རྙོག་དྲ་མང་མང་ཟིག་ཡོང་ནི་མ་རེད་ད། རེད་ལ། ད་འུ་ཆོ་ས་ཆ་ཡོད་ནི་རེད། འོ་ན་ད་མྱི་དེ་འཕེལ་རྒྱས་སུ་སོང་གི་སོང་གི་སོང་གི་ད་སྤྱི་ཚོགས་ཅན་གྱི་སོང་ད་འུ་ཆོ་དེ་རིང་ནི་ག་ཤེས་ནོ་དེ་རེད་ད། ད་གི་དེ་སྲིད་འཛིན་གི་སྡེ་ཁག་ལྟ་བུ་སྲིད་འཛིན་གི་ལས་ཁུངས་ཟིག་ག་མཚོན་ན་མྱི་ར་མྱི་བར་གི་འབྲེལ་བ་དེ་ཞིག་གི་ད་དེ་སྟབས་བདེ་ཟིག་མ་ར། རྙོག་དྲ་ཡིན་ནི་རེད་མོ་ར། དེ་ལྟ་བུ་རེད། དེ་ནོ་ད་གི་ད་གི་འུ་ཆོ་སྙན་ངག་གི་ནང་ན་བྲིས་ཡོད་ནོ་གི་ཆོས་དེ་ཐམས་ཅད་པོ་རང་བྱུང་གི་ཆོས། རང་བྱུང་གི་ཆོས་གི་སྟེང་ན་རང་བྱུང་གི་མཛེས་པ་ཡོད་གི། རང་བྱུང་གི་མཛེས་པ་དེ་དོན་གྱི་ཆི་ཟིག་རེད་ཟེར་ན་ད་ད་ཅི་བཤད་ནོ་ལྷད་མེད་གི་མཛེས་པ་རེད། ལྷད་ཞུགས་མེད་པ། ཐོག་མ་གི་མཛེས་པ་དེ་ཡོད་གོ་ནི། 原始གི་མཛེས་པ་དེ་ཡོད་ནི་རེད། དེ་ནོ་ད་གི་སྙན་ངག་ལ་ཐོག་མར་རང་བྱུང་གི་མཛེས་པ་ལྡན་པ། འོ་ན་དེའི་འཕྲོ་གི་ད་གི་བཤད་གོ་ནོ་ཡུལ་གཟུགས་ཀྱི་སྟེང་ན་ཡོད་པའི་རང་བྱུང་གི་མཛེས་པ་དེ་རྩོམ་གྱི་བསྟན་དོན་དང་ཤིན་ཏུ་ཁ་འཕྲོད་པ། དེ་ཟ་གོ་གི་བ། རྩོམ་གྱི་བསྟན་དོན་ཅི་རེད། ཕོ་མོ་གི་བརྩེ་དུང་འདྲ། ཕོ་མོ་གི་བརྩེ་དུང་འདི་སྙན་ངག་ན་བཤད་གོ་ནོ་ཕོ་མོ་བརྩེ་དུང་འདི་ཆི་ཟིག་རེད། རྙོག་དྲ་ཟིག་རེད་ན་ལྷད་མེད་ཟིག་རེད། དེ་ལྷད་མེད་རེད་མོ་ར། ཨོ་ཡ། དེ་ནོ་ད་གི་ད་རང་བྱུང་གི་མཛེས་པ་ད་བཤད་གོ་ནོ་ལྷད་མེད་དང་། སྙན་ངག་གི་བསྟན་དོན་གི་ཆ་ན་ཡོད་པའི་ཕོ་མོ་གི་འབྲེལ་བ་དེ་དང་དེ་ཉིད་ན་དེ་ད་བཤད་གོ་ནོ་དེ་མོ་གི་དྲི་མ་མེད་པའི་ངང་ན་ཡོད་པ་འདི་ཉིད་ད་ཕྱིར་ཁ་ཤིན་ཏུ་འཕྲོད་པ་རེད། 对应རེད། འདི་ཨེ་ལི་ཐུ་གི་སྐད་ཆ་རེད། ཨོ་ཡ། 对应རེད་དེ་ཟེར་ན་ཤིན་ཏུ་ཁ་འཕྲོད་པ་ཟེར་གོ་ནོ་ནང་དོན་དེ་རེད་ཡ། དེ་འཕྲོ་གི་དྭངས་གཙང་ལྷད་མེད་ཀྱི་སྙན་ངག་གི་ཁམས་གསལ་བོ། ད་སྙན་ངག་ཁམས་ཟེར་ན་འུ་ཆོའི་གཞུང་ལུགས་ཀྱི་སྟེང་ན་འགྲེལ་བ་ཡེད་རྒྱུ་མང་ཟིག་ཡོད་ཀྱི་རེད། ད་འགྲེལ་བ་བྱས་ན་ར་དེ་འོང་གི་གསལ་བོ་གསལ་བོ་ཟིག་གོ་མི་ཐུབ་ནི་རེད་བ་ཡ། དེ་སྙན་ངག་ཁམས་ཟེར་གོ་ནོ་རྒྱ་ཡིག་གི་སྟེང་ན་意境ཟེར་གོ་ག་ད་ཞིག་གོ་མྱོང་རྒྱུ་རེད་པ་རེད། རྒྱ་གི་ཐང་གི་སྙན་ངག་ལྟ་བུ་ཟིག་མཚོན་གྱི་ན་意境འདི་མང་བ་བཤད་ནི་རེད། སྤྱིར་ན་ར་རྒྱ་གི་སྲོལ་རྒྱུན་སྙན་ངག་ནང་གི་意境ཟེར་གོ་ནོ་ད་ཆི་ཟེར་ན་美学གི་ངོས་བཤད་ཀྱི་ན་ད་འུ་ཟིག་ཚིག་གི་ཟིག་ཁུ་གི་境界མཐོན་པོ་རེད། གང་ཡིན་ན་ར་意境ཡོད་ན་ད་སྙན་ངག་དེ་ཡག་པ་ཡིན་དུ་ཟེར་ན། འོ་ན་དེ་ད་ཚང་གི་སྙན་ངག་ལ་མཚོན་གྱི་ན་ཁུ་གི་སྙན་ངག་ཁམས་ཆི་ཟིག་གི་ཡོད། ཆི་ཟིག་གི་ཁམས་ཡོད་གི་ཟེར་ན་དྭངས་གཙང་ལྷད་མེད་ཀྱི་ཁམས་ཡོད་གི། ད་འུ་ཆོས་དེ་ར་དེ་རེད། ད་ཅི་བཤད་གོ་ནོ་གི་གཡང་དཀར་གྱི་ལུག་རྩྭ་ཐང་ཟེར་ན། གསེར་མདངས་གི་ཉི་མ་ཟེར་ན། ཡ་སྦྲ་དཀར་ཟེར་ན། མཚམས་སྤྲིན་ཡིན་ན། འོ་མ་ཡིན་ན། དངུལ་མདངས་ཀྱི་ཟླ་བ་ཡིན་ན། འདི་ཚང་མ་གི་སྟེང་ན་ཆི་ཟིག་གི་མཛེས་པ་ཡོད་གི་ར། དྭངས་གཙང་དང་ལྷད་མེད་ཀྱི་མཛེས་པ་དེ་ཡོད་ག་ཨ་ཡ། འདི་ཚང་མ་གི་སྟེང་ན་དྭངས་གཙང་དང་ལྷད་མེད་ཀྱི་མཛེས་པ་དེ་ཡོད་ནི་རེད། འོ་ན་འདི་ཚང་མ་ཕྱོགས་གཅིག་ཏུ་བསྡོམས་བཏང་ན། སྙན་ངག་གི་འཇིག་རྟེན་དེ་མ་གཞི་ནས་ཆི་མོ་ཟིག་ལོག་འདུག་གི། དྭངས་གཙང་ལྷད་མེད་ཀྱི་འཇིག་རྟེན་ཟིག་ལོག་འདུག་གི། ད་དེ་སྙན་ངག་གི་ཁམས་ཟེར་གོ་ནོ་དེ་མོ་ཟིག་ངོས་འཛིན་དགོས་ནི་རེད། ད་འུ་ཆོས་གོ་བདེ་མོ་བཤད་ཀྱི་ན། སྙན་ངག་གི་སྟེང་ན་ཡོད་པའི་སྙན་ངག་གི་གྲུབ་པའི་སྒྱུ་རྩལ་གྱི་ཞིང་ཁམས་དེ་ཆི་མོ་ཟིག་རེད། ད་དེ་རེད། སྒྱུ་རྩལ་གྱི་ཞིང་ཁམས་ཟིག་གྲུབ་དགོས་ནི་རེད་ཡ། དེ་མྱིང་ད་意境ཟེར་གྱི་རེད། ལ་ལ་ཟིག་གི་ཕྱིར་སྒྱུ་རྩལ་གྱི་ཞིང་ཁམས་དེ་གྲུབ་ཐུབ་ནི་རེད། ལ་ལ་ཟིག་གི་སྒྱུ་རྩལ་གྱི་ཞིང་ཁམས་དེ་གྲུབ་ཐུབ་ནི་མ་རེད། ད་ཚང་གི་སྙན་ངག་ཟིག་མཚོན་གྱི་ན་སྒྱུ་རྩལ་གྱི་ཞིང་ཁམས་དེ་གྲུབ་ཐུབ་པ་རེད། ད་ཅི་བཤད་གོ་ནོ་གི་དེ་ཡུལ་གཟུགས་མང་ང་མང་ཟིག་ཡུལ་གཟུགས་མང་བོ་དེ་ཕྱོགས་གཅིག་ཏུ་ཚོགས་བཏང་ན་ཚང་མ་གི་སྟེང་ན་དྭངས་གཙང་ལྷད་མེད། དྲི་མེད། འདི་ཡོད་ནོ་གི་སྟབས་ཀྱིས་ད་ཡིན་ན་སྙན་ངག་འདི་མ་གཞི་ནས་སྒྱུ་རྩལ་གྱི་འཇིག་རྟེན་ཟིག་ག་དྭངས་གཙང་ལྷད་མེད་ཀྱི་འཇིག་རྟེན་ཟིག་བསྐྲུན་གཏོང་གི། དེ་ད་འུ་ཆོ་གིས་ཚོར་ཐུབ་ནི་རེད། དེ་མྱིང་ང་ད་འུ་ཆོས་བཤད་གོ་ནོ་ད་སྙན་ངག་གི་ཁམས་དེ་ཟེར་གོ་ནི་རེད། ཡ་ད་ད་རུང་ཡིན་ན་ཤེས་རྒྱུ་གི་ཆེད་དུ་འུ་ཆོས་དཔེ་ཟིག་འཇོག་རྒྱུ་ན། ཚངས་རྒྱ་མཚོའི་མགུར་གླུ་གི་ནང་ན། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་ཟེར་འདུག་ག་དེ་ལྟ་ན་སྙན་ངག་གི་ཁམས་ཡོད་ག་མེད་གི། ཡོད་ནི་རེད། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། དེ་ཟེར་དུས་ན་ཁྱོད་ཆི་ཟིག་གི་ཚོར་བ་སྟེར་གི། ལྷིང་འཇགས་གི་འཇིག་རྟེན་ཟིག་སྟེར་ག་ཐོག་མར་རེད་མོ་ར། ལྷིང་འཇགས་གི་ལྷིང་ངོར་གནས་ཡོད་པ། དེ་མོ་ཟིག་སྟེར་གི་མོ། དེའི་འཕྲོ་གི་ད་ཡིན་ན་ཆི་ཟིག་གི་ཚོར་བ་སྟེར་གི་ཟེར་ན་ད། ཟླ་བ་གི་འོད་ཟེར་དེ་དག་དེ་ཡིན་ན་ཅིག་དཀར་བོ་ཟིག་ཡིན་པ། འཇིག་རྟེན་ཐམས་ཅད་པོ་ཟླ་བ་གི་འོད་ཟེར་དེ་འཕྲོས་ནས་དཀར་ལམ་མེ་ཟླ་བོ་ནོ། དེ་མོ་གི་ལྷིང་འཇགས་གི་འཇིག་རྟེན་ཟིག་སྟེར་ཐུབ་ནི་རེད། དེ་ཕྱིར་སྙན་ངག་གི་ཁམས་རེད། དེ་ན་འུ་ཟིག་འདི་མོ་གི་བོད་ལ་སྙན་ངག་གི་ཁམས་ཡོད་པའི་སྙན་ངག་དེ་ཉུང་ཉུང་ཡིན་ནི་རེད། འོ་ཡ། མང་ང་སྙན་ངག་གི་ཁམས་དེ་མེད་གི་ཟེར། འུ་ཆོས་སྔོན་ན་བཤད་ནོ་ཐ་ན། ཉི་ཟླ་རོའི་སྙན་ཚིག་ལྟ་བུ་ཟིག་མཚོན་གྱི་ན་ར་སྙན་ངག་གི་ཁམས་དེ་ཡིན་ན་གསལ་བོ་མ་རེད། ད་ལྟ་འུ་ཆོས་དེ་བསྡུར་ཏེ་བཤད་ན་ར། དེ་ན་ད་ཚང་གི་ཉི་མ་དང་ཟླ་བ་ཟིག་མཚོན་གྱི་ན་དྭངས་གཙང་ལྷད་མེད་ཀྱི་སྙན་ངག་གི་ཁམས་གསལ་བོ་ཟིག་ཡོད་གི་དེ་ཕྱིར་ཡ། དེ་འཕྲོ་གི་ད་སྙན་ངག་ཁམས་འདི་ད་རུང་འུ་ཆོས་སྟག་ག་གི་སྙན་ངག་ཟིག་ག་ཆུང་མ་གཉིས་ཟིན་ངས་སྙན་ངག་འབྲི་བཞིན་ཟིན་ཟེར་ཡོད། དེ་ཀ་བ་བཤད་ན་ཆོག་ནི་རེད། དེ་སྙན་ངག་ཁམས་ཡོད་ནི་རེད། དེ་གསུམ་པ་རེད། བཞི་བ་བསམ་ཡངས་ཀྱི་ཤིག་པ་ཟེར། ད་བསམ་ཡངས་ཟེར་གོ་ནོ་ཀ་ད་བར་བཤད་ན་དེ་ཞང་ཞུང་ཟེར་གོ་ནོ་དོན་རེད། དེ་རིང་ནི་ཀ་ལ་ལ་གི་ཀུན་རྟོག་ཟེར་བསྒྱུར་ཡོད་ནི་རེད། ལ་ལ་གི་བསམ་ཡངས་ཟེར་བསྒྱུར་ཡོད་ནི་རེད། ད་ང་མཚོན་ན་ར་འདི་བ་གི་འགྱུར་ལྡོག་ཅན་ཟིག་ཡིན་བ་ཡ། ཐོག་མར་བསམ་ཡངས་ཟེར་ནོ་དེ་དེ་ཞང་ཞུང་ཟེར་གོ་ནོ་དེ་ངས་ར་ཀུན་རྟོག་ཟེར་བསྒྱུར་ནི་རེད། འཕྲོ་ཟིག་གི་ཡང་མང་ཟིག་གི་བསམ་ཡངས་ཟེར་གི་ད་གོ་ཡང་བསམ་ཡངས་ཟེར་བསྒྱུར་བཏང་ནི་རེད། དེ་འཕྲོ་གི་བོད་གི་མཁས་པ་སུ་རེད་ར་དེ་བོད་མཁས་པ་ཡིན་ཁ་ཟིག་ད་ཡིན། དེའི་སྙན་ངག་གི་ནང་ཟིག་ན་བསམ་ཡངས་ཀྱི་དོན་དང་མཐུན་པའི་སྐད་ཆ་དེ་ལ་ཀུན་རྟོག་ཟེར་ནས་མིང་དུ་སྦྱར་བཞག་ནི་རེད། ཡང་དེ་རིང་ནི་ཀ་ངས་ར་ཡང་ཀུན་རྟོག་ཟེར་བསྒྱུར་ནི་རེད། ད་གང་ལྟར་རུང་ར་བསམ་ཡངས་ཟེར་ན་ཀུན་རྟོག་ཟེར་ན་འུ་ཆོས་བཤད་བྱ་བོ་གང་གི་སྟེང་འབབ་དགོས་ནི་རེད་ན་དེ་ད་གི་དེ་བསམ་ཡངས་ཟེར་གོ་ནོ་ཞང་ཞུང་ཟེར་གོ་ནོ་དེ་གོ་དགོས་ནི་རེད། འོ་ན་སྙན་ངག་ལ་མཚོན་ན་ར་ད་དེ་རེད། ད་ཚང་གི་སྙན་ངག་དེ་ལ་མཚོན་ན་བསམ་ཡངས་ཀྱི་ཤིག་པ་ད་ཟེར་གོ་ནི་རེད། འུ་ཆོས་ཤེས་གི་མོ། སྙན་ངག་པ་དང་སྒྱུ་རྩལ་བ་ཟིག་མཚོན་རྒྱུ་ན་བསམ་ཡངས་ཟེར་རྒྱུ་ཀུན་རྟོག་ཟེར་རྒྱུ་འདི་ཤིན་ཏུ་མཁོ་གལ་ཆེ་ནི་རེད། དེ་གོ་གི་བ་ར། ཨོ་ཡ། བསམ་ཡངས་ཟེར་གོ་ནོ་ཆི་ནི་ཟེར་ན་ད་དེ་རེད། ཁྱེའི་བསྟན་བྱ་འདི་འདི་མོ་ཟིག་ཡིན་ནི་རེད་དྲ་ར། ཁྱེའི་ཀླད་པ་དེ་ཡིན་ན་འཕྲོ་རིས་ཐ་ཚོ་ཆི་ཟེར་ན་དེ་དག་རྒྱང་ཐག་རིང་ས་ཟིག་ག་ཁྲིད་སོང་། ད་རྒྱང་ཐག་རིང་ས་ཟིག་གི་ཆེད་དུ་ར། ད་ཚང་གི་སྙན་ངག་བསྟན་དོན་གཉིས་ཀྱི་འབྲེལ་བ་དེ་ད་འཛུགས་ཐུབ་ནི། དེའི་ཁུག་གི་བསམ་གཞིག་གི་ནུས་པ་དེ་མྱིང་ད་བསམ་ཡངས་དུ་ཟེར་གོ་ནི་རེད། སྤྱིར་ན་སྙན་ངག་ལ་མཚོན་རྒྱུ་ན་ཁྱེའི་བསྟན་བྱ་དང་སྙན་ངག་གི་དེ་སྟོན་བྱེད་ལ་སྙན་ངག་ནང་བྲིས་ཡོད་ནོ་གི་ཆོས་འདི་གཉིས་བར་ཐག་འདི་རིང་ན་ཧྲ་ནི་རེད། ཉེ་ན་ཧྲ་ནི་རེད། དེ་ཟེར་ན་གོ་རྒྱུ་རེད་པ། འོ་ཟེར་བོད་གི་སྐད་ཆ་ཞིག་ན་དཔེ་དང་དཔེ་ཅན་གྱི་འབྲེལ་བ་དེ་ཟེར་ན་ཆོག་རྒྱུ་ཆོག་གོ་ར་ར། སྙན་ངག་གསར་བ་ལ་མཚོན་ན་དེ་མོ་ཟིག་མ་རེད་ཡ། ཁྱེའི་བསྟན་བྱ་གི་ཆེད་དུ་སྟོན་བྱེད་ལ་ཁྱེའི་ཡུལ་ཟིག་མང་ང་མང་ང་ཟིག་བཙལ་དགོས་ཀྱི་རེད། ཡང་ན་མཚོན་དོན་གྱི་ཆོས་ཟིག་བཙལ་དགོས་ནི་རེད། འོ་ན་མཚོན་དོན་གྱི་ཆོས་དང་ཡུལ་ཟིག་གཉིས་ཀྱི་བར་གྱི་འབྲེལ་ཐག་དེ་དག་དེ་རིང་ན་ཧྲ་གི་ཉེ་ན་ཧྲ་གི་ཟེར་ན་རིང་ན་ཧྲ་ནི་རེད། ཆི་མོ་རིང་ན་ད་དེ་མོ་ཧྲ་ནི་རེད། དེའི་རྒྱུ་མཚན་ཆི་ནི་རེད། སྙན་ངག་མ་གཞི་ནས་གབ་སྦས་ཡིན་དགོས་ག་སྙན་ངག་མ་གཞི་ནས་འཁྱོག་པོ་ཡིན་དགོས་ག་འོ་ན་བསྟན་དོན་འདི་ཡིན་ནི་རེད། བསྟན་དོན་དེ་དང་ཐག་ཉེ་ས་གི་མིང་ཟིག་སྦྱར་བཏང་དུས་ད་ཚོ་བསྟན་དོན་དེ་རེམ་མ་རེམ་མ་གོ་ཐུབ་ནི་རེད་ཡ། དེ་ད་ཅི་བྱ་གོ་གབ་སྦས་དང་འཁྱོག་པོ་གི་ཁྱད་ཆོས་དེ་ཐོན་ནི་མ་རེད། འོ་ན་ད་དེ་ནོ་ད་གི་ད་བསྟན་དོན་དང་རྒྱང་ཐག་རིང་ས་གི་ཆེད་དུ་བཙལ་ན་ད་སྙན་ངག་ཡག་པ་ཡིན་ནི་རེད། ད་འུ་ཆོས་སྔ་མོ་ནང་བཤད་ནོ་གི་ད་གི་དེ་ཉི་ཟླ་རོ་སྙན་ཚིག་ལྟ་བུ་རེད། གཞིས་བྱེས་ཀྱི་གྱེས་གདུང་ཁུག་གི་བཤད་བྱ་རེད། འོ་ན་སྙན་ངག་ལ་མཚོན་ན་གཞིས་བྱེས་ཀྱི་གྱེས་གདུང་དང་ཐད་ཀར་དུ་མཚོན་རྒྱུ་གང་ཅན་པོ་གང་རེད། འུ་ཆོས་སྔོན་ན་བཤད་རྒྱུ་དྲན་པའི་ནར་ཅན་པོ་དེ་ར། གླང་རྫི་དག་ཐང་ཁ་བུ་མོ་ཅན་པོ་དེ་རེད་མོ། འོ་ན་ད་ཆེ་ད་དེ་ར་ར། གཞིས་བྱེས་ཀྱི་དྲན་གདུང་མཚོན་བྱེད་ལ། གླང་རྫི་དག་ཐང་ཁ་བུ་མོ་ཟེར་ནོ་གི་མྱིང་དེ་ཧྲ་ག་ཡང་ན་གོང་གི་ཁྱོད་ཀྱི་མིང་ལ་ཉི་ཟླ་ཐོགས་པ་ནས་བཟུང་ངས་རྒྱུན་དུ་རྟ་ཁ་ལོ་ནས་སྨོན་ལམ་བཏབ་མྱོང་ཟེར་ནོ་ཁི་གཉིས་ཀྱི་ཚིག་གཉིས་ཀྱི་གང་ཧྲ་གི། གང་ཡག་གང་ཡག་གི། ངས་རྒྱུན་དུ་རྟ་ཁ་ལོ་ནས་སྨོན་ལམ་བཏབ་མྱོང་དེ་ཡག་ནི་རེད་ད། ད་ཅི་བྱེད་གོ་ནོ་གླང་རྫི་དག་ཐང་ཁ་བུ་མོ་དེ་སུས་ར་འབྲི་ཤེས་ནི་རེད། འོ་ན་ད་རྒྱུན་དུ་རྟ་ཁ་ལོ་ནས་སྨོན་ལམ་བཏབ་མྱོང་དེ་ད་མང་ང་ཟིག་གིས་འབྲི་ཤེས་ནི་མ་རེད་ཡ། འོ་ན་དེ་ཆི་གིས་རྙེད་བཏང་ནི་རེད་ཟེར་ན་དེ་རྩོམ་པ་པོ་གི་བསམ་ཡངས་དེ་ཕུན་སུམ་ཚོགས་པ་ཟིག་ཡིན་པ་དེ་ད་རྙེད་བཏང་ནི་རེད་དེ་ཟེར་གོ་ནི་རེད་བ་ཡ། ཨོ་དེ་རེད། འོ་ན་ད་ཚང་གི་སྙན་ངག་ལ་མཚོན་ན་ར་དེ་རེད། ཕོ་མོ་གི་འབྲེལ་བ་དེ་ལྷད་མེད་ཡིན་པ་དེ་དག་དེ་ཁུག་གི་བསྟན་དོན་རེད། དེ་ཐོན་སྐྱེད་ལ་ད་སྙན་ངག་པ་འདི་འདི་མོ་གི་ད་ཉི་མ་དང་ཟླ་བ་གི་འབྲེལ་བ། ལྷག་པར་དུ་རླུང་ཐང་གི་ལམ་ཕྲན་ལྷ་ལུ་དུ་ཡོད་ད་སྐུ་ལ་འདྲ། གནས་གཅིག་ཏུ་ཉི་མ་གནས་གཅིག་ཏུ་ཟླ་བ། འདི་དཔེ་དང་དཔེ་ཅན་གཉིས་ཀ་ཆི་མོ་ཟིག་འཕྲོད་གི་རེད། ཤིན་ཏུ་འབྱོར་གི་མོ། བར་ཐག་རིང་བ་རེད། འོན་ཀྱང་ཤིན་ཏུ་འབྱོར་གི། འོ་ན་འདི་ད་ཆི་གིས་རྙེད་བཏང་ནི་རེད། རྩོམ་པ་པོ་གི་བསམ་ཡངས་ཕུན་སུམ་ཚོགས་པ་ཡིན་ནོ། དེ་ད་ཡིན་ན་རྙེད་ནི་རེད། དེ་མོ་གི་དོན་རེད་ཡ། འདི་ཁུག་གི་སྒྱུ་རྩལ་གྱི་ཁྱད་ཆོས་དེ་མོ་བཞི་ཡོད་གི་ཡ། ད་མ་རེད།